ཐུབ་པ་དགོངས་གསལ་བཤད་པ་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་དེ་ལ། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་རང་དོན་དུ་བསྡུ་བའི་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ་ལ་མཚན་ཉིད་བཤད་པ། དབྱེ་བ་བཤད་པ། སྒྲ་བཤད་བཤད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ་དབྱེ་བ་བཤད་པའི་སྐབས། དབྱེ་བ་ལ་དབྱེ་གཞི། དབྱེ་བ་དངོས། གོ་རིམ་དང་གྲངས་ངེས་བཤད་པ་དང་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་ན་གཉིས་པ་དབྱེ་བ་བཤད་པའི་སྐབས། དབྱེ་བ་ལ་དྲུག་ཡོད་པའི་ནང་ནས་གསུམ་པ་བཟོད་པའི་ཕ་རོལ་ཏུ་ཕྱིན་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། བཟོད་པའི་ཕར་ཕྱིན་གྱི་མཚན་ཉིད། བཟོད་པའི་ཕར་ཕྱིན་གྱི་དོན། བཟོད་པའི་ཕར་ཕྱིན་ཉམས་སུ་བླངས་པའི་ཕན་ཐོགས་བཤད་པ་དང་གསུམ་ཡོད་པའི་ནང་ནས། གཉིས་པ་དེ་ནས་བཤད་པའི་སྐབས་རེད། བཟོད་པའི་ཕར་ཕྱིན་གྱི་དོན་དག་དེ། དེ་ལ་རྩ་བའི་ས་བཅད་གསུམ། བཟོད་པའི་ཕར་ཕྱིན་གྱི་ཁ་གཏད། མི་མཐུན་ཕྱོགས། ཡིད་མི་འཐད་པ་དང་ཁོང་ཁྲོ་བཤད་པ། ཨ་ནི་གཉེན་པོ་བཤད་པ། བཟོད་པའི་ཕར་ཕྱིན་ཉམས་ལེན་བྱས་ན། དེ་ནི་སྐྱོན་མེད་པ་ཡོན་ཏན་ཚང་བ་ཅིག་ག་འདྲ་ཅིག་སྒྲུབ་པའི་སྐོར་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་མི་མཐུན་ཕྱོགས་ངོས་བཟུང་བའི་བཤད་པའི་སྐབས། ད་མི་མཐུན་ཕྱོགས་ངོས་བཟུང་བ་ཟེར་དུས། ཨ་ནི་བཟོད་པའི་ཕར་ཕྱིན་ལ་ཁ་གཏད་བར་ཆད་བྱེད་མཁན་ཡོད་ན་མེད་ན་དེ། ཨ་ནི་ཁོང་ཁྲོ་རེད། ཁོང་ཁྲོའི་རྒྱུ་དེ་ཡིད་མི་བདེ་བ་རེད། དེ་ཉིད་བཤད་དགོས་རེད། དེ་ཉིད་བཤད་པ་ལ་དང་པོ་ཡིད་མི་བདེ་བ་ཟེར་མཁན་དེ་རྒྱུ་རེད། ཁོང་ཁྲོ་ཟེར་མཁན་དེ་འབྲས་བུ་རེད། ཡིད་མི་བདེ་བ་ཟེར་ན་འདི་འདྲ་ཅིག་ལ་ཟེར། ཁོང་ཁྲོ་ཟེར་ན་འདི་འདྲ་ཅིག་ལ་ཟེར་ཟེར་ནས། ཁོ་གཉིས་ཀྱི་དོན་དག་མཚན་ཉིད་ངོས་བཟུང་། དེ་ནི་ཁོ་གཉིས་ཀྱི་སྐྱོན་དེ་ཚོ་ཧ་གོ་དགོས་རེད། སྐྱོན་ཧ་གོ་བར་བྱ་བ་ལ་ཡིད་མི་བདེ་བའི་སྐྱོན་བཤད་པ། དེ་ནས་ཞེ་སྡང་གི་སྐྱོན་བཤད་པ་གཉིས་ཡོད་པའི་ནང་ནས་ཡིད་མི་བདེ་བའི་སྐྱོན་ཟེར་དུས། དོན་དག་དེ་ནས་ཡིད་དེ་རེད་ག་སོགས་རེད། བཤད་པ་རེད། དེ་ནང་ནས་ད་ལྟ་སྐབས་དོན་བཤད་དེ། བཤད་པ་གོང་དུ་སོང་ན་གཉིས་པ་ཁོང་ཁྲོའི་སྐྱོན་བཤད་པའི་སྐབས། ཁོང་ཁྲོ་ལ་ཚེ་འདི་ལ་དཀའ་ངལ་སྤྲད་པ་དང་ཚེ་ཕྱི་མ་ལ་དཀའ་ངལ་སྤྲད་པ་གཉིས་བཤད་པ་རེད། ཚེ་འདི་ལ་དཀའ་ངལ་ག་འདྲ་སྤྲད་ཀྱི་ཡོད། མདོར་ན་ཁྲོ་བས་བདེར་གནས་པ་གང་ན་ཡང་ཡོད་མ་ཡིན་ཟེར་དུས་མདོར་བསྡུས་པ་རེད། ཁོང་ཁྲོ་ཡོད་པ་ཡིན་ན། ཆོས་པ་ཡང་དཀའ་ལས་སྤྲད་ཀྱི་རེད། ཆོས་མི་བྱེད་མཁན་གྱི་འཇིག་རྟེན་དཀྱུས་མ་དེ་ཚོ་ལ་ཡང་དཀའ་ལས་སྤྲད་ཀྱི་རེད་ཟེར་བ་རེད། ཨ་ནི་ཆོས་པ་ལ་ཆ་བཞག་པ་ཡིན་ན། དེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཡོད་དུས་དགེ་རྒན་དང་མ་འཆམ། ཆོས་གྲོགས་དང་མ་འཆམ། སྦྱིན་བདག་དང་མ་འཆམ། དེའི་རྐྱེན་པས་ལུས་སེམས་གཉིས་ཀ་ལ་དཀའ་ངལ་འཕྲད། ཨ་ནི་དེའི་རྐྱེན་པས་དེ་ནི་གཉིད་ཁུག་མ་ཐུབ་པ་ལ་སོགས་པའི་དཀའ་ངལ་འཕྲད་ཀྱི་རེད་ཟེར་བ་རེད། ཨ་ནི་ཆོས་མི་བྱེད་མཁན་འཇིག་རྟེན་ཁྱིམ་པ་འདྲ་བོ་ཡིན་པ་ཡིན་ན་ཡང་ཁོང་ཁྲོ་ཡོད་པ་ཡིན་ན་དེ་ནི་བཟའ་ཚང་ཕན་ཚུན་འཁྲུག་གཏམ་བཤད་རེས་མེད་པ་ཆགས། དེ་ནས་ཐ་མ་ཐ་མ་གཅིག་གིས་གཅིག་ལ་ལན་བསྐུར་དགོས་འདུག་རང་གི་བུ་དང་བུ་མོ་བརྒྱུད་ནས་ལན་བསྐུར་དགོས་ཐུག་པ་ཆགས། དེ་འདྲའི་དཀའ་ངལ་འཕྲད་ཀྱི་རེད་ཟེར་བ་རེད། མདོར་ན། ཆོས་ད་ཁོང་ཁྲོ་ཤུགས་ཆེན་པོ་ཡོད་པ་ཡིན་ན། ཚེ་འདི་ལ་ཆོས་པ་དེ་ཚོ་ཡང་རང་གི་གྲོགས་པོ་སྦྱིན་བདག་དགེ་རྒན་དང་འཆམ་གྱི་མ་རེད། ཆོས་མི་བྱེད་འཇིག་རྟེན་དཀྱུས་མ་འདྲ་པོ་ཡིན་ན་ཡང་། དེ་ནས་ཁོང་ཁྲོ་ཡོད་པ་ཡིན་ན་དེ་ནས་ཡང་བཟའ་ཚང་ནང་ཕན་ཚུན་འཆམ་གྱི་མ་རེད། ཁྱིམ་མཚེས་ནང་ཕན་ཚུན་འཆམ་གྱི་མ་རེད། གྲོང་ཕན་ཚུན་འཆམ་གྱི་མ་རེད་ཟེར་བ་རེད། དེ་ནི་མ་སྐྱིད་པའི་འགོ་ཚུགས་རེད་འདི་རེད། ད་ཁོང་ཁྲོ་ཡོད་པ་ཡིན་ན་ཚེ་ཕྱི་མ་ལ་དཀའ་ངལ་སྤྲད་ཀྱི་ཡོད་རེད། དཀའ་ངལ་གཉིས་སྤྲད་ཀྱི་འདུག་ཨ། དེ་ནས་ཡག་ག་ལ་འགྲོ་ས་མེད་པར་བཟོ་གི་ཡོད་རེད། སྡུག་པ་ལ་འགྲོ་ས་ཡོད་པ་བཟོ་ཡོང་གི་རེད། ཁོང་ཁྲོ་ཁོ་གིས། ག་རེ་ཁོང་ཁྲོ་ཁོ་ཡོད་དུས་བདེ་བ་མེད་པར་བཟོ། དགེ་བ་མེད་པར་བཟོ་ཤེས་དགོས་རེད། དགེ་བ་མེད་པར་བཟོ་ཤེས་དུས་ཨ་ནི་སྐྱེ་བ་ཕྱི་མ་ལ་འགྲོ་ས་ཡག་ག་མཐོ་རིས་ཀྱི་ལམ་ཁ་དེ་བཀག་ཤེས་དགོས་རེད། ད་ཁོང་ཁྲོ་ཡོད་པ་ཡིན་ན་དེ་ནི་སྐྱེ་བ་ཕྱི་མ་ལ་སྡུག་པ་ལ་ཏག་ཏག་ཁོ་རང་འགྲོ་ས་བཟོས་ཤེས་ཀྱི་རེད། འོ་དེ་འདྲའི་གཉིས་ཡོད་རེད་ཟེར་བ་རེད། ཁོང་ཁྲོ་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་པོ་ཡོང་ཡག་གི་གོ་སྐབས་ཐམས་ཅད་ཕར་བཀག་ཨ་ནི་སྐྱེ་བ་ཕྱི་མ་ལ་དམྱལ་བ་ནང་མར་སྐྱེ་འགྲོ་བཅུག་གི་རེད་ཟེར། ཁ་སང་དེ་ནང་ལ་ རིན་ཆེན་ཕྲེང་བའི་ནང་ནས་ཞེ་སྡང་གིས་ནི་དམྱལ་བར་འཕེན་ཟེར་འདུག་ཨ། འགྲེལ་པའི་ནང་ལ་ཞེ་སྡང་གིས་བསྐལ་པ་མང་པོར་བསགས་པའི་དགེ་བ་འཇོམས་ཤིང་ངན་སོང་ལས་ཐར་བར་མི་འགྱུར་རོ་ཞེས་པའི་སྐབས་ཀྱི། དེ་ནི་ཁོང་ཁྲོའི་སྐྱེ་བ་ཕྱི་མ་ལ་བར་ཆད་བྱེད་པའི་སྐྱོན་གཉིས་ཀ་འདི་བསྡུས་པ་རེད། ད་ལྟ་དེ་དཀོན་མཆོག་བརྩེགས་པའི་མདོ་གི་ཨ་ནི་དང་སྤྱོད་འཇུག་གི་ལུང་གིས་བསྐལ་པ་སྟོང་ཕྲག་མང་པོ་ལ་བསགས་པའི་དགེ་བ་བཅོམ་གྱི་རེད་ཟེར་བ་འདི་དོན་དག་འདི་རེད། ངན་སོང་ལས་ཐར་བར་མི་འགྱུར་རོ། འདི་ངན་སོང་དེ་དམྱལ་བ་ལ་ཟེར་གྱི་རེད། ང་རང་ཚོ་གཟབ་གཟབ་བྱེད་དུས་ཞིབ་དཔྱད་བྱས་ན་དམྱལ་བ་ལ་ཟེར་གྱི་རེད། ཁོང་ཁྲོ་ཡོད་ན་ངན་སོང་དེ་དམྱལ་བ་ལ་སྐྱེ། དམྱལ་བ་ལ་ཚར་གཅིག་སྐྱེས་སོང་ན་དེ་ནི་ལས་སླ་པོ་བྱས་ནས་ཡར་ཐར་ཡ་ཡོད་མ་རེད་ཟེར་གྱི་རེད། ད་དེ་གི་དེ་ནས་མི་མཐུན་ཕྱོགས་དེ་ཚོ་དང་ཁོ་ཚོའི་སྐྱོན་ཚོ་བཤད་པ། ད་གཉིས་པ་གཉེན་པོའི་རང་བཞིན་སོ་སོར་དཔྱད་པ་སྟེ། ཨ་ནི་ཁ་གཏད་གཉེན་པོ་དེ་ཚོ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། དེ་ནས་རྒྱུ་ཡིད་མི་བདེ་བའི་གཉེན་པོ། འབྲས་བུ་ཞེ་སྡང་གི་གཉེན་པོ་ཟེར་ནས་གཉིས་ཡོད་རེད། ད་ཁོང་ཁྲོ་ཡོང་ཡས་ཀྱི་རྩ་བ་ཡོད་ན་མེད་ན་འདྲ་བ་དེ་སེམས་མ་སྐྱིད་པ་དེ་རེད་ཟེར། ད་སེམས་མ་སྐྱིད་ཚར་ཡོང་དུས་ག་ལ་དེ་ནས་ག་སོ་རེད། ཞེ་སྡང་ལངས་ཡོང་གི་ཡོད་རེད། ད་དེ་ནས་སེམས་མ་སྐྱིད་པ་དེ་ག་ནས་ཆགས་པ་རེད་ཟེར་དུས། ཨ་ནི་འཇིག་རྟེན་ཆོས་བརྒྱད་ལ་ཞེན་པ་དེ་ནས་བྱུང་བ་རེད་གསུངས་འདུག་བཀའ་གདམས་པ་དེ་ཚོ། དཔེར་ན་དེ་ནས་ཕྱུག་པོ་ཆགས་པ་དང་ཕྱུག་པོ་མ་ཆགས་པ། སྐད་གྲགས་ཡོད་པ་དང་སྐད་གྲགས་མེད་པ། བསྟོད་ར་བཏང་མཁན་ཡོད་པ་དང་སྨད་ར་བཏང་མཁན་ཡོད་པ། བདེ་པོ་ཡོད་པ་དང་མི་བདེ་བ་ཡོད་པ། དེ་བརྒྱད་དེ་ལ་འཇིག་རྟེན་ཆོས་བརྒྱད་ཟེར་གྱི་རེད། ད་འདི་འཇིག་རྟེན་ཆོས་བརྒྱད་དེ་སླེབས་ཡོང་དུས་ག་ལ། འཇིག་རྟེན་ཆོས་བརྒྱད་ལ་ཞེན་ཆགས་སླེབས་ཡོང་དུས་ག་ལ། དེ་ནས་གྲ་མ་འགྲིག་དུས་ལམ་སང་སེམས་མ་སྐྱིད་པ་ཆགས་ཡོང་གི་རེད། དཔེར་ན་དེ་ནས་སོ་སོ་ལོངས་སྤྱོད་ལ་ཞེན་ཆགས་ཡོད་པ། དེ་ནས་ལོངས་སྤྱོད་མེད་པ་ལ་མེད་ན་བསམ་པའི་ཞེན་ཆགས་ཡོད་པ། སྐད་གྲགས་ཡོད་ན་བསམ་པའི་ཞེན་ཆགས་ཡོད་པ། སྐད་གྲགས་མེད་པ་ལ་རྩ་ནས་མི་དགའ་བ། བསྟོད་ར་བཏང་གི་ཡོད་ན་དགའ་བ། སྨད་ར་བཏང་གི་ཡོད་ན་མི་དགའ་བ། སྐྱིད་པོ་བྱུང་ན་དགའ་བ། མ་སྐྱིད་པོ་བྱུང་ན་དེ་ནས་ལུས་ལ་མ་སྐྱིད་པོ་བྱུང་ན་མི་དགའ་བ། ད་དེ་འདྲའི་གི་ཞེན་ཆགས་ཤུགས་ཆེན་པོ་ཡོད་ན། ཨ་ནི་ཏོག་ཙམ་གྲ་མ་འགྲིག་ཆེད་དུ་སེམས་མ་སྐྱིད་པ་ཆགས་ཡོང་གི་རེད། ད་ནམ་རྒྱུན་དེ་ནས་རང་དེ་ནས་སྤྲང་པོ་བྱས་ལ་དགའ་བོ་ཡོད་མ་རེད་བ། རྒྱུ་ནོར་ལོངས་སྤྱོད་མེད་བསྡད་པའི་སྤྲང་པོ་བྱས་ལ་དགའ་བོ་ཡོད་མ་རེད། ད་དེ་འདྲའི་ཏོག་ཙམ་སྤྲང་པོ་ཆགས་འགྲོ་བྱས་དུས་ཡང་སེམས་མ་སྐྱིད་པ་ཆགས་ཡོང་གི་རེད། ནམ་རྒྱུན་སོ་སོ་དེ་ནས་དེ་ག་སོ་རེད། སྐད་གྲགས་མེད་ན་དགའ་གི་ཡོད་མ་རེད། ཅི་ནས་སྐད་གྲགས་མེད་པ་ཆགས་འགྲོ་དུས་གོ་ན་ཡང་སེམས་མ་སྐྱིད་པ་ཆགས་ཡོང་། ནམ་རྒྱུན་སོ་སོ་བསྟོད་ར་བཏང་ཡས་ལ་དགའ་གི་ཡོད་མ་རེད། སྨད་ར་བཏང་ཡས་ལ་དགའ་གི་ཡོད་མ་རེད། ཨ་ནི་སྨད་ར་བཏང་ཡས་སླེབས་པ་དང་ཡང་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། ནམ་རྒྱུན་ག་དུས་ཡིན་ན་ཡང་གཟུགས་པོ་མ་བདེ་བ་དགོས་ཀྱི་ཡོད་མ་རེད། གཟུགས་པོ་མ་བདེ་བ་སླེབས་ཡོང་དུས་གོ་ན་ཡང་སེམས་མ་སྐྱིད་པ་ཆགས་ཡོང་གི་རེད་ཟེར་བ་རེད། ད་འདི་རེད། དེ་ནས་ད་དང་པོ་ད་ལྟ་ཁོང་ཁྲོ་ཡོང་སའི་རྐྱེན་འདྲ་པོ་དེ་སེམས་མ་སྐྱིད་པ་དེ་རེད། སེམས་མ་སྐྱིད་པ་ཡོང་ས་འདྲ་པོ་དེ་ཨ་ནི་འཇིག་རྟེན་ཆོས་བརྒྱད་ལ་ཞེན་པའི་ཞེན་ཆགས་དེ་ལ་ཡོང་གི་ཡོད་རེད། འཇིག་རྟེན་ཆོས་བརྒྱད་ལ་ཞེན་པའི་ཞེན་ཆགས་དེ་ག་ནས་ཡོང་བ་རེད་ཟེར་ན། ཚེ་འདི་ལ་ཞེན་པའི་ཞེན་ཆགས་དེ་ནས་ཡོང་གི་ཡོད་རེད། ད་སྡུག་ཤོས་རྩ་བ་དེ་ཚེ་འདི་ལ་ཞེན་པ་རེད། ཚེ་འདི་ལ་ཞེན་སོང་ན་རང་ལ་ད་དེ་ནས་ཡག་ག་རྐྱང་རྐྱང་དགོས་ཀྱི་ཡོད་རེད། སྡུག་ག་རྐྱང་རྐྱང་མི་དགོས་རེད། ཡག་ག་ཞི་བདེ་དགོས་ཀྱི་ཡོད་རེད། སྡུག་ག་ཞི་བདེ་དགོས་ཀྱི་ཡོད་མ་རེད། དཔེར་ན་ཡག་ག་ཞི་དེ་ནས་སྐད་གྲགས་ཡོད་པ། བསྟོད་ར་བཏང་གི་ཡོད་པ། ལུས་པོ་སྐྱིད་པོ་ཡིན་པ། ལོངས་སྤྱོད་ཆེན་པོ་ཡིན་པ་ཞི་བདེ་དགོས་ཀྱི་ཡོད་རེད། སྡུག་ག་ཞི་བདེ་དགོས་ཀྱི་ཡོད་མ་རེད། དེ་ནས་སྤྲང་པོ་ཆགས་ཡ། དེ་ནས་སྨད་ར་བཏང་མཁན། སྐད་གྲགས་མེད་པ། གཟུགས་པོ་མ་བདེ་བ། འདི་ཞི་བདེ་སྡུག་པོ་འདི་དགོས་ཀྱི་ཡོད་མ་རེད། ད་འདི་ཁོ་རང་ཚེ་འདི་ལ་ཞེན་པའི་གྲུབ་འབྲས་འདྲ་པོ་རེད། འདི་ཞི་བདེ་གྲ་མ་འགྲིག་ཆགས་འགྲོ་དུས་གང་འདི་བརྒྱད་ནང་ནས་གང་རུང་གཅིག་ལ་གྲ་མ་འགྲིག་པ་ཆགས་ཡོང་དུས་གང་ལ་དེ་ནས་སེམས་མ་སྐྱིད་པ་སླེབས། སེམས་མ་སྐྱིད་སླེབས་དུས་དེ་ནས་ཁོང་ཁྲོ་སླེབས་ཡོང་གི་རེད་ཟེར་བ་རེད། ད་ཁོང་ཁྲོ་ཡར་རྒྱས་འགྲོ་ཡས་ཀྱི་ཟས་བི་ཊ་མིན་འདྲ་བོ་དེ་ཡིད་མི་བདེ་བ་ཁོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་འདི་དཔེ་སྡུག་པོ་ཡོད་རེད། ཡིད་མི་བདེ་བ། སེམས་མ་སྐྱིད་པ་ཟེར་ཏེ། དེ་ནས་སེམས་མ་སྐྱིད་པ་ཆགས་ཡོང་དུས་གང་ལ་འབྲས་བུ་ཞེ་སྡང་སླེབས་ཡོང་གི་རེད། དེ་རེད་བ། བྱས་ཙང་དེ་འདྲ་གཉིས་ཡོད་པ་ལས། དང་པོ་རྒྱུའི་གཉེན་པོ་ནི་ཟེར་ན་སུའི་རྒྱུ། ཁོང་ཁྲོའི་རྒྱུ་ཡིད་མི་བདེ་བ་རེད། དེ་སྤོང་དགོས་པ་ཡིན་དུས་གཉེན་པོ་ཤེས་དགོས་རེད། བྱས་ཙང་རྒྱུའི་གཉེན་པོ་ནི་ཟེར་དུས། དེ་ནས་ཁོང་ཁྲོའི་རྒྱུ་ཡིད་མི་བདེ་བ་དེའི་གཉེན་པོ་ནི་ཟེར་དགོས་རེད། ཞེ་སྡང་སྤང་བ་ལ་རྒྱུ་སྤང་དགོས། འབྲས་བུ་ཞེ་སྡང་སྤང་བར་བྱ་བ་ལ་ཞེ་སྡང་དེའི་རྒྱུ་ཡིད་མི་བདེ་བ་ངེས་པར་དུ་སྤང་དགོས་ཀྱི་རེད་ཟེར་བ་རེད། ག་རེ་བྱས་ནས་རེད་ཟེར་ན། ཁོ་གཉིས་བར་ལ་རྒྱུ་དང་འབྲས་བུའི་འབྲེལ་བ་གྲུབ་བསྡད་ཡོད་རེད། དཔེར་ན་དུ་བ་མེད་པར་བཟོ་དགོས་ན་མེ་མེད་པར་བཟོ་དགོས་རེད་མ་གཏོགས་པའི་དུ་བ་མེད་པར་བཟོ་ཐབས་ཡོད་མ་རེད། དཔེ་དེ་ནང་བཞིན་གྱི་དེ་ཞེ་སྡང་མེད་པར་བཟོ་དགོས་ན་རྒྱུ་ཡིད་མི་བདེ་བ་མེད་པར་བཟོ་དགོས་ཀྱི་ཡོད་རེད་ཟེར་བ་རེད། སྤོང་དགོས་པས་དེའང་སྤྱོད་འཇུག་ལས། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་སྟེ་དེ་བདག་འཇོམས་སོ་ཟེར་དུས། དེ་ནས། ཡིད་མི་བདེ་བའི་ཟས་ཟེར་དུས་ག་ལ། དེ་ནས་ཟས་བཅུད་ཅན་དེ་ནས་དང་འདྲ་བའི་ཡིད་མི་བདེ་བ་རྙེད་ཟེར་ན་རང་གི་སེམས་ལ་ཡོད་པ་ཡིན་ན། འབྲས་བུ་སྟེ་ཞེ་སྡང་སྟེ་ཟེར་ན་དེ་ནི་ལམ་སང་ཁོ་རང་འབྲས་བུ་ཞེ་སྡང་ཤུགས་ཆེན་པོ་ཅིག་རང་སེམས་ལ་སྐྱེ་ཡོང་གི་རེད་ཟེར་བ་རེད། སྟེ་ཟེར་ན་རྒྱས་པའི་དོན་དག་རེད། མདོར་ན་དེ་ཞེ་སྡང་ཤུགས་ཆེན་པོ་ཟེར་བའི་དོན་དག་རེད། བྱས་ཙང་དེ་ཞེ་སྡང་སླེབས་སོང་ན་བདག་འཇོམས་སོ་ཟེར། དེ་ནི་རང་འཕྲོ་བརླག་བཏང་བཞག་རེད་ཟེར། འཕྲོ་བརླག་བཏང་སྟངས་དེ་ཚེ་འདི་ལ་ལུས་སེམས་གཉིས་ཀར་མ་སྐྱིད་པ་བཟོས་བཞག་རེད། སྐྱེ་བ་ཕྱི་མ་ལ་དེ་ནས་ཡག་པོ་ཡོང་ཡས་ཀྱི་གོ་སྐབས་དགེ་བ་དེ་མེད་པར་བཟོས་བཞག་པ་རེད། སྡུག་པོ་དམྱལ་བ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། དེ་རེད། བྱས་ཙང་དེ་ཡིན་དུས་ཡིད་མི་བདེ་བའི་ཟས་རྙེད་ནས་ད། ཟས་ཡག་པོ་ཡོད་པ་ཡིན་ན་གཟུགས་པོ་ཡག་པོ་ཡོང་གི་ཡོད་རེད། ཟས་ཡག་པོ་ཟ་ཐུབ་པ་ཡིན་ན་གཟུགས་པོ་དེ་ཡར་རྒྱས་འགྲོ། ཤ་རྒྱས། སྟོབས་རྒྱས་པ་ལ་སོགས་པ་ཡོད་རེད། དེ་ནང་བཞིན་གྱི་དེ་ནས་ཡིད་མི་བདེ་བ་ཟེར་མཁན་དེ་ཁོང་ཁྲོ་ཡར་རྒྱས་བཏང་ཡག་གི་ཁོང་ཁྲོ་འབྱུང་བའི་རྒྱུ། ཁོང་ཁྲོ་ཡར་རྒྱས་བཏང་ཡག་གི་རྩ་བ་ཡོད་ན་མེད་ན་དེ་རེད་ཟེར་བ་རེད། བྱས་ཙང་ཟས་བཅུད་ཅན་དང་འདྲ་བའི་ཡིད་མི་བདེ་བ་སེམས་མ་སྐྱིད་པ་ཟེར་མཁན་དེ་རང་གི་སེམས་ལ་རྙེད་དེ་ཡོད་པ་ཡིན་ན། འབྲས་བུ་ཞེ་སྡང་སྟེ་ཟེར། འབྲས་བུ་ཞེ་སྡང་ཤུགས་ཆེན་པོ་རང་སེམས་ལ་སླེབས་ཡོང་གི་རེད་ཟེར་བ་རེད། ཞེ་སྡང་ཟེར་ན་ཁོང་ཁྲོ། ཁོང་ཁྲོ་རང་སེམས་སླེབས་སོང་ན་བདག་འཇོམས་སོ་ཟེར། དེ་ནི་རང་ཟེར་བ་རང་ཚེ་འདི་ལ་ཡང་ཁོས་མེད་པར་བཟོས་བཞག་གི་རེད། སྐྱེ་བ་ཕྱི་མ་ལ་ཡང་ཁོས་མེད་པར་བཟོས་བཞག་གི་རེད་ཟེར་བ་རེད། ཚེ་འདི་ལ་ཁོས་མེད་པར་བཟོ་སྟངས་འདྲ་པོ་དེ། དེ་ནི་ག་རེ་ཟེར་བ་མེད་པར་བཟོ་སྟངས་དེ། དེ་ནི་གོང་དུ་བཤད་པ་ནང་བཞིན་ཡིད་མི་བདེ་བ་གི་རྐྱེན་བྱས། ཁོང་ཁྲོ་སླེབས། ཁོང་ཁྲོ་སླེབས་པའི་རྐྱེན་གྱིས་དེ་ནི་ཆོས་བྱེད་མཁན་ཅིག་ཡིན་ན་ཡང་དེ་ནི་ཆོས་པ་ནང་ཕན་ཚུན་མ་འཆམ་པ་ཆགས། ཆོས་མི་བྱེད་མཁན་གྱི་འཇིག་རྟེན་དཀྱུས་མ་འདྲ་བོ་ཡིན་ན་ཡང་དང་པོར་བཟའ་ཚང་ནང་ཕན་ཚུན་ཨ་ནི་མ་འཆམ་པ་ཆགས། དེ་ནས་ད་དེ་ནས་ག་སོ་རེད། དེའི་རྗེས་ལ་དེ་ནས་ག་སོ་དེ་རེད། དེ་ནས་ཁྱིམ་མཚེས་ནང་ཕན་ཚུན་མ་འཆམ་པ་ཆགས། འདི་འདྲས་ཆགས་འགྲོ་གི་རེད་ཟེར། དེ་ནས་ཡར་ཡར་འགྲོ་དུས་རྒྱལ་ཁབ་ནང་ཕན་ཚུན་འཁྲུག་འགྲོ་ཡས་རྩ་བ་འདྲ་བོ་དེ་ཁོང་ཁྲོ་བྱས་པ་རེད། ཁོང་ཁྲོའི་རྩ་བ་དེ་ཡིད་མི་བདེ་བ་བྱས་སོང་རེད་ཟེར་བ་རེད། པོ་ཏོ་བས་གསུང་གི་འདུག་བ། ད་ལྟ་དེ། དེ་ནས་དང་པོར་ཁྱིམ་ལ་བསྡད་པའི་སྐབས་སུ། ད་དེ་བཞིན་འགྲིག་རེད་བཞག་ཞུ་ནི་འགྲིག་ཟེར། དེ་ནི་འཇོམས་ཞེས་གསུངས་ལ་ཟེར་བ་རེད། ད་དེ་ཞེས་གསུངས་ལ། ད་དེ་སྤོང་བའི་ཐབས་ཀྱང་། ད་དེ་འདྲའི་ཡིད་མི་བདེ་བ་དེ་སྤོང་དགོས་རེད་བ། དེ་འདྲའི་ཡིད་མི་བདེ་བ་དེ་སྤོང་བའི་ཐབས་ཀྱང་། ད་དེ་ཡིད་མི་བདེ་བ་དེ་སྤོང་དགོས་པ་རེད། སྤོང་བའི་ཐབས་ག་རེ། ཐབས་ཟེར་ན་གཉེན་པོ་རེད། སྤོང་བའི་གཉེན་པོ་ཟེར། སྤོང་བའི་ཐབས་ལབ་ན་སྤོང་བའི་གཉེན་པོ་ཡང་། སྤོང་ཐབས་གཉེན་པོ་ཡང་། སྤྱོད་འཇུག་དེ་ཉིད་ལས་ཟེར་བ་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན་ཞེས་པ་སྟེ་ཟེར་བ་རེད། ད་འདིར་བ། ཡིད་མི་བདེ་བ་འབྱུང་བའི་རྒྱུ། དེ་ནི་རང་ལ་སྐད་གྲགས་མེད་པ་ལྟ་བུ་ཅིག་ད་རང་ལ་སྐད་གྲགས་འདྲ་བོ་ཅིག་མེད་པ་ཆགས་འགྲོ་དུས་ག་ལ། དེ་ནི་སེམས་མ་སྐྱིད་པ་ཆགས་འགྲོ་བ་དེ་དུས་བསམ་བློ་བཏང་དགོས་རེད་ཟེར་བ་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ནི་རང་ད་ལྟ་སྐད་གྲགས་ཆེན་པོ་ཡོད་མ་རེད། ཡིན་ན་ཡང་སྐད་གྲགས་ཆེན་པོ་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་ཡོད་པ་ཡིན་ན། དེ་ལ་མི་དགའ། དེ་ནི་སྐད་གྲགས་ཆེན་པོ་མེད་པ་དེ་ལ། ད་ལྟ་སྐད་གྲགས་ཆེན་པོ་མེད་པ་དེ་ལ་སེམས་མ་སྐྱིད་པ་བྱ་དགོས་དོན་སྐོར་ཡོད་མ་རེད། ཐབས་ཤེས་ཅིག་ཡོད་རེད་ཟེར་དགོས་རེད། དཔེར་ན། སོ་སོའི་འགྲེལ་པའི་ནང་བྱུང་བ་དཔེ་རེད། དཔེར་ན་སོ་སོའི་ཁང་པ་འདྲ་བོ་ཅིག་ཆར་པ་དང་ཆུ་གིས་སྐྱོན་ཤོར་སོང་ན། དེ་ནི་སེམས་མ་སྐྱིད་པ་བྱེད་དགོས་ཡོད་མ་རེད། ཡང་བསྐྱར་བཟོ་བཅོས་རྒྱག་ཡས་ཀྱི་ཐབས་ཤེས་ཡོད་རེད། ཨ་ནི་བཟོ་བཅོས་བརྒྱབ་སོང་ན་དེ་ནི་ཡང་བསྐྱར་དེ་ནི་ཏག་ཏག་སྔན་མ་འདྲ་ཞིག་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་ད་ལྟ་སོ་སོ་སྐད་གྲགས་མེད་པ་ཅིག་ཆགས་བསྡད་པའི་སྐབས་ཅིག་ལ་སེམས་མ་སྐྱིད་པ་བྱེད་དགོས་ཁྱོན་ཡོད་མ་རེད། ཁོ་ལ་ཐབས་ཤེས་ཅིག་ཡོད་པ་ཡིན་ན། དེ་ནི་སྐད་གྲགས་ཆེན་པོ་ཅིག་བཟོ་ཡ་ཡོད་རེད། བྱས་ཙང་སྐད་གྲགས་མེད་པ་དེ་ལ་སེམས་མ་སྐྱིད་པ་བྱེད་དགོས་ཡོད་མ་རེད་ཟེར་བ། གལ་ཏེ་བཅོས་སུ་མེད་ན་ཡང་ཟེར། གལ་ཏེ་བཅོས་སུ་མེད་ན་ཡང་སྟེ་གལ་སྲིད་སོ་སོ་སྐད་གྲགས་མེད་པ་དེ་ལ་ཡང་བསྐྱར་ཡ་དེ་ནི་སྐད་གྲགས་ཆེན་པོ་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་རྩ་ནས་མེད་པ་ཡིན་ན། དེ་ནི་དེ་ལ་མི་དགའ་ཅི་བྱེད། སྐད་གྲགས་ཆེན་པོ་མེད་པ་དེ་ལ་མི་དགའ་བ་ཟེར་ན་སེམས་མ་སྐྱིད་པ་བྱས་པས་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དཔེར་ན་བུམ་པ་ཆག་ཚར་སོང་ན། ད་ངའི་བུམ་པ་ཆག་སོང་ཟེར་ནས་སེམས་མ་སྐྱིད་པ་བྱེད་དགོས་དོན་སྐོར་ཡོད་མ་རེད། བྱས་ན་དེ་ནི་ལྐུགས་པའི་སྐད་ཆ་འདྲ་བོ་རེད། ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། འོ་དེ་འདྲའི་བསམ་བློ་བཏང་དགོས་རེད་ཟེར་བ་རེད། གལ་ཏེ་བཅོས་སུ་ཡོད་ན་ཡང་ད་དཔེར་ན་འདི་རེད་བ། སེམས་མ་སྐྱིད་པ་ཡོང་ཡས་ཀྱི་རྩ་བ་འདྲ་བོ་དེ། དེ་ནས་ལོངས་སྤྱོད་མེད་པ། སྐད་གྲགས་མེད་པ། སྨད་ར་བཏང་གི་སླེབས་པ། ལུས་པོ་མ་བདེ་བ། གསུམ་བཞི་དེ་རེད་དེ་བ་རེད། འདི་བཞི་སླེབས་ཡོང་དུས་སྐབས་ལ་དེ་ནས་ཡང་མ་སྐྱིད་པ་ཆགས་ཡོང་གི་རེད། ཡང་གཞན་ལ་ལོངས་སྤྱོད་ཡོད་པ། གཞན་ལ་སྐད་གྲགས་ཡོད་པ། གཞན་ལ་བསྟོད་ར་བཏང་གི་ཡོད་པ། གཞན་ལུས་པོ་སྐྱིད་པོ། གཞན་བདེ་བ་སྐྱིད་པོ་ཡིན་པ། ད་དེ་འདྲས་བྱུང་དུས་ཡང་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། དེ་འདྲས་ཆགས་དགོས་དུས་ཨ་ནི་བཅོས་ཐབས་འདྲ་བོ་ཡོད་ན་ཐབས་ཤེས་ཡོད་རེད། བཅོས་ཐབས་ཡོད་ན་ནི་མ་སྐྱིད་པ་བྱེད་དགོས་གལ་ཡོད་མ་རེད། བཅོས་ཐབས་མེད་ན་ནི་མ་སྐྱིད་པ་བྱས་ན་ཡང་བྱེད་དགོས་དོན་ཡོད་མ་རེད། ཕན་ཐོགས་ཡོད་མ་རེད་ཟེར་བ་རེད། བྱས་ཙང་གལ་ཏེ་བཅོས་སུ་ཡོད་ན་ནི་སྟེ། ད་ལྟ་སོ་སོ་ལ་སྐད་གྲགས་མེད་པ། དེ་ནས་མི་གཞན་དག་དེ་ལ་སྐད་གྲགས་ཡོད་པ་དེ་འདྲའི་སྐབས་ཅིག་ལ་སོ་སོ་སེམས་མ་སྐྱིད་པ་ཆགས་ཀྱི་ཡོད་པ་ཡིན་ན། དེ་ནི་བསམ་བློ་ཞིག་བཏང་དགོས་རེད་ཟེར། གལ་ཏེ་བཅོས་སུ་ཡོད་ན་ནི། ད་སྐད་གྲགས་ད་ལྟ་ང་ལ་སྐད་གྲགས་ཆེན་པོ་མེད་པ་འདི་སྐད་གྲགས་ཆེན་པོ་བཟོ་ཡས་ཀྱི་ཐབས་ཤེས་འདྲ་ཡོད་པ་ཡིན་ན། དེ་ནི་སྐད་གྲགས་ཆེན་པོ་བཟོ་ཆོག་གི་ཡོད་རེད། བྱས་ཙང་དེ་ལ་མི་དགའ་བྱ་ཅི་དགོས། ད་ལྟ་ང་སྐད་གྲགས་ཆེན་པོ་མེད་པ་དེ་ལ་མི་དགའ་བ་སྟེ་མ་སྐྱིད་པ་བྱ་དགོས་ཡ་དགོས་རེད་མ་ག་རེ་བྱེད་དགོས་ཡ་མི་འདུག་བསམ། དེ་ནི་གལ་ཏེ་བཅོས་སུ་མེད་ན་ཡང་སྟེ་གལ་སྲིད་ད་ལྟ་སོ་སོ་སྐད་གྲགས་ཆེན་པོ་མེད་པ་ཡིན་བསྡད་པ་དེ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ན་ཡང་ད་ཁོ་རང་སོ་སོའི་ལས་དང་སྐལ་བ་གིས་དེ་ནི་སྐད་གྲགས་ཆེན་པོ་བཟོ་ཡ་མེད་པ་ཡིན་ན། དེ་ནི་རང་སྐད་གྲགས་ཆེན་པོ་མེད་པ་དེ་ལ་མི་དགའ་ཟེར་ན་སེམས་མ་སྐྱིད་པ་བྱས་པས་སེམས་མ་སྐྱིད་པ་ཤུགས་ཆེན་པོ་ག་ཚོད་བྱས་པ་ཡིན་ན་ཡང་ཅི་ཕན་ཟེར། ཕན་ཐོགས་གང་ཡང་གྲུབ་འབྲས་ཡོད་མ་རེད་ཟེར་བ་རེད། རེད་བ། དེ་རེད། དཔེར་ན་བུམ་པ་ཆག་སོང་ན་ངའི་བུམ་པ་ཆག་སོང་ཟེར་སེམས་ཁྲལ་བྱས་ནས་ཐབས་ཤེས་ག་ཚོད་བྱས་ན་ཡང་བུམ་པ་བཟོ་ཡ་གལ་ཡོད་མ་རེད་ཟེར་བ་རེད། ཐབས་ཤེས་མེད་རེད། ད་ཁང་པ་འདྲ་བོ་ཅིག་སྐྱོན་ཤོར་བ་ཡིན་ན་ལམ་སང་བཟོ་བཅོས་རྒྱབ་བྱེད་དགོས་ཡོད་རེད། དེ་ནི་ཡིན་དུས་མ་སྐྱིད་པ་བྱེད་དགོས་དོན་གལ་ཡོད་མ་རེད་ཞེས་གསུངས་པས། འདི་ལ་མི་ཤེས་པ་དང་སྣོད་ཆག་པ་ཟེར་མཁན་དེ་ལ་དེ་ནས་དེ་རེད། དེའི་དཔེར་བཞག་ག་སོ་རེད་ནི། གལ་ཏེ་བཅོས་སུ་མེད་ན་ཡང་དེ་ལ་མི་དགའ་བྱེད་ཅི་ཕན་ཟེར་ཏེ་དཔེ་རེད། དཔེ་གི་ཐོག་ལ་བཤད་ཀྱི་འདུག་དེ་ནས་ལུས་མེད་པ་དང་ཁང་པ་ཞིག་པ་ལ་བཟོ་བ་ཟེར་ཏེ་གལ་ཏེ་བཅོས་སུ་ཡོད་ན་ཡང་དེ་ལ་མི་དགའ་བྱ་ཅི་དགོས་ཟེར་དེའི་གི་འགྲེལ་བ་རེད་འདུག་འགྲེལ་བ་ཏོག་ཙམ་ཡར་འགྲོ་མར་འགྲོ་བྱས་འདུག་དེ་ཡིན་ནའི་འདུག་ཟེར་རེད། ད་ད་ལྟ་དེ་ཞེས་གསུངས་པས་མི་ཤེས་པ་དང་སྣོད་ཆག་པ་བཅོས་སུ་མེད་པ་ལ་མི་དགའ་བ་བྱས་པས་མི་ཕན་པས་དེའི་ཆོས་ཉིད་དྲན་པར་བྱས་ལ་བློ་བདེ་བར་བྱ་ཟེར་མཁན་དེ། གལ་ཏེ་བཅོས་སུ་མེད་ན་ཡང་དེ་ལ་མི་དགའ་བྱ་ཅི་ཕན་ཟེར་འདིའི་འགྲེལ་བ་རེད། དེ་ནས་ལུས་མེད་པ་ཁང་པ་ཞིག་པ་ལ་སོགས་པ་ཟེར་རྒྱུ་དེ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས་ཟེར་འགྲེལ་བ་རེད། དེ་ཡིན་དུས་དེ་ཁ་ཁ་ཤེས་དགོས་རེད། དཔེར་ན་མི་ཤི་ཚར་བ། མི་ཤི་ཚར་སོང་ན། ད་ནི་ཐབས་ཤེས་སྨན་པ་སྐད་བཏང་ན་སྨན་སྤྲད་ན་ཡང་རེད། ལྷ་པ་སྐད་བཏང་ན་ལྷ་ཕབ་བཅུག་ན་ཡང་རེད། ད་ནི་སུ་སླེབས་པ་ཡིན་ན་ཡང་ད་མི་ཤི་ཚར་བ་དེ་ལ་ཡང་བསྐྱར་ཡར་བླང་ཡག་གི་ཐབས་ཤེས་གང་ཡང་ཡོད་མ་རེད། ཐབས་ཤེས་མེད་པ་ཡིན་དུས་དེ་ནི་སེམས་མ་སྐྱིད་པ་བྱེད་དགོས་དོན་སྐོར་ཡོད་མ་རེད་ཟེར་བ་རེད། བྱེད་དགོས་དོན་སྐོར་ཡོད་མ་རེད་ལ། ཡང་ན་སྣོད་ཆག་པ་ཟེར་བུམ་པ་རྫ་མ་ཆག་པ་ལྟ་བུ། སྣོད་ཆག་པ་ལྟ་བུ་རྫ་མ་ལྟ་བུ་ཆག་ཚར་སོང་ན། དེ་ཡང་བསྐྱར་དེ་ནས་བཟོ་བཅོས་རྒྱག་ཡས་གང་ཡང་ཡོད་མ་རེད། ད་གོ་བཟོ་བཅོས་རྒྱག་ཡས་གང་ཡང་ཡོད་མ་རེད། དེ་ནི་སེམས་མ་སྐྱིད་པ་སུ་གང་བྱེད་ཀྱི་མ་རེད་ཟེར་བ་རེད། སུ་གང་བྱེད་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་བཅོས་སུ་མེད་པ་ལ། དཔེ་དེ་བཞིན་དུ་རང་ལ་ད་ལྟ་སྐད་གྲགས་མེད་པ་ལྟ་བུ་ཅིག་འབྱུང་བའི་སྐབས་སུ། བཅོས་སུ་མེད་པ་དེ་ཡང་བསྐྱར་སྐད་གྲགས་ཆེན་པོ་བཟོ་ཡས་ཀྱི་ཐབས་ཤེས་མཐུན་རྐྱེན་རྩ་བ་རང་ནས་ཡོང་ཡས་མེད་པ་ལས་དང་སྐལ་བ་གི་འགྲུབ་ཡས་འདྲ་མེད་པ་ཡིན་ན་མི་དགའ་བ་བྱས་པས་ཟེར་ན་སེམས་མ་སྐྱིད་པ་ག་ཚོད་བྱས་པ་ཡིན་ན་ཡང་དེ་ནི་མི་ཕན་ཟེར་རང་ལ་ཕན་ཐོགས་གང་ཡང་ཡོང་གི་མ་རེད། དེ་ལས་ད་དེའི་ཆོས་ཉིད་དྲན་པར་བྱ་ལ་ཟེར་ན་དེ་ནི་ དངོས་པོ་ཁོ་རང་གི་རང་བཞིན་འདྲ་བོ་དེ་དྲན་པར་བྱ་ལ། དཔེར་ན་དེ་རེད་བ། མི་ཤི་སོང་ན་དེ་ནི་སེམས་ཁྲལ་བྱེད་དགོས་ཡས་ཡོད་མ་རེད། ག་རེ་ཟེར་ན། སྐྱེ་བའི་ཐ་མ་ཤི་བ་ཟེར་ངེས་རེད་ཟེར་ནས། ཨ་ནི་དངོས་པོ་ཁོ་རང་གི་རང་བཞིན་དེ་ལ་བསམ་བློ་བཏང་ནས་ཨ་ནི་བློ་བདེ་བོ་བྱེད་ཀྱི་ཡོད་རེད། ད་ནང་བཞིན་སྣོད་ཆག་སོང་ན་དེ་ནི་ཐམས་ཅད་མི་རྟག་པ་རང་བཞིན་འགྱུར་ལྡོག་ཡོང་གི་རེད་བསམ་བློ་བཏང་དུས་ཡང་སེམས་མ་སྐྱིད་པ་ཡོང་གི་ཡོད་མ་རེད། དཔེ་དེ་བཞིན་དུ་དེའི་ཆོས་ཉིད་དྲན་པར་བྱེད་ལ་ཟེར་ན། དེ་ནི་རང་ལ་ད་ལྟ་སྐད་གྲགས་མེད་པ་ཡིན་ན་དེའི་རང་བཞིན་འདྲ་བོ་དེ་ལ་བསམ་བཏང་དགོས་རེད། ང་ད་ལྟ་སྐད་གྲགས་གང་ཡང་མེད་པ་རེད། ང་རང་གི་རང་བཞིན་འདྲ་བོ་དེ་ལས་དང་སྨོན་ལམ་གྱི་སྐད་གྲགས་ཆེན་པོ་ཡོང་ཡས་ཀྱི་ཆ་རྐྱེན་འདྲ་བོ་ཆ་ཚང་ང་རང་ལ་ཚང་མི་འདུག་བསམ་ནས་ཨ་ནི་དྲན་པར་བྱས་ནས་བློ་བདེ་བར་བྱ། སེམས་མ་སྐྱིད་པ་མ་བྱས་ནས་སེམས་སྐྱིད་པོ་ཡོང་ཐབས་བྱེད་དགོས་རེད་ཟེར་བ། དེ་ཡོང་ན་དེ་ནི་ཏན་ཏན་ཁོ་རང་ཁོང་ཁྲོ་སླེབས་ཐུབ་ཀྱི་ཡོད་མ་རེད་ཟེར་བ། འདི་གལ་ཏེ་བཅུ་གསུམ་མེད་ན་ཡང་དེ་ལ་མི་དགའ་བྱེད་ཅི་ཕན་ཟེར་ཏེ་འགྲེལ་བ་རེད། ད་ལུས་རྨས་པ་གཟུགས་པོ་ལ་རྨ་བཟོས་པ་ལྟ་བུ་བྱུང་ན། དེ་ནི་སེམས་མ་སྐྱིད་པ་བྱེད་དགོས་ཡ་ཡོད་མ་རེད། སྨན་བཅོས་བྱས་ན་དྲག་འགྲོ་ཡ་ཡོད་རེད། དེ་གིས་དེ་ནི་སེམས་མ་སྐྱིད་པ་བྱེད་ཀྱི། ཁང་པ་ཞིག་པ་ཟེར་ན་རང་བསྡད་སའི་ཁང་པ་དེ་ཆར་པས་ཞིག་ཞིག་ཟེར་ན་སྐྱོན་ཤོར་བ། ཆར་པ་གིས་སྐྱོན་ཤོར། ཆུ་གིས་སྐྱོན་ཤོར་བ། ཨ་ནི་མེ་གིས་སྐྱོན་ཤོར་བ་སོགས་དེ་འདྲའི་སྐབས་སུ་ཡང་མཐུན་རྐྱེན་འཁྱེར་འོང་ནས་དེ་ནི་ཡང་བསྐྱར་བཟོ་བཅོས་རྒྱག་ཡ་ཡོད་རེད། བཟོ་བཅོས་རྒྱག་ཡ་ཡོད་དུས་དེ་ནི་སེམས་མ་སྐྱིད་པ་བྱེད་ཀྱི་མ་རེད་ཟེར་བ་རེད། བྱས་ཙང་ལུས་རྨས་པ་དང་ཁང་པ་ཞིག་པ་ལ་སོགས་པ་ལྟར་དུ། ད་ལྟ་སོ་སོ་སྐད་གྲགས་མེད་པ་ལྟ་བུ་ཆགས་བསྡད་པ་དེ་བཅོས་སུ་ཡོད་པ་སྟེ། ཨ་ནི་ཐབས་ཤེས་བྱས་ནས་སྐད་གྲགས་ཆེན་པོ་ཡར་བཟོ་ཡས་ཀྱི་གོ་སྐབས་འདྲ་བོ་ཡོད་པ་ཡིན་ན་བཅོས་པས་ཆོག་དེ་ནི་སྐད་གྲགས་ཆེན་པོ་བཟོས་ན་འགྲིག་གི་ཡོད་རེད། སྐད་གྲགས་ཆེན་པོ་བཟོས་ན་འགྲིག་པ་ཡིན་དུས་ག་ལ། མི་དགའ་བ་བྱ་ཅི་དགོས་ཟེར། དེ་ནི་ད་ལྟ་སོ་སོ་སྐད་གྲགས་ཆེན་པོ་མེད་པ་དེ་ལ་མ་སྐྱིད་པ་བྱེད་དགོས་དོན་ག་རང་གང་ཡོད་མ་རེད་ཟེར་བ་རེད། འོ་དེ་འདྲ་བྱས་བསམ་བློ་བཏང་དགོས་རེད་ཟེར་བ། ད་བཏང་སྟངས་འདྲ་པོ་དེ་ད་དེ་འདྲས་བྱས་པ་ན་སེམས་མ་སྐྱིད་པ་དེ་བཀག་ཐུབ་ཀྱི་ཡོད་རེད། དེ་ཚང་མ་ལ་འཁྱེར་འགྲོ་ཡ་རེད། སེམས་མ་སྐྱིད་པ་བྱུང་ཚད་ཐམས་ཅད་ལ་ཚིགས་བཅད་དེ་འཁྱེར་དགོས་ཡོད་ཟེར། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་ཁྲེལ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ཡང་དེ་ལ་མི་དགར་བྱེད་ཅི་ཕན། འདི་སེམས་མ་སྐྱིད་པ་ག་དུས་སླེབས་སོང་ན་ཚིག་དེ་བློ་ལ་དྲན་ནས་ཨ་ནི་དོན་དག་ལ་བསམ་བློ་བཏང་པ་ཡིན་ན་དེ་ནི་ཏག་ཏག་ཁོ་རང་དེ་བྱེད་འགྲོ་གི་ཡོད་ས་རེད། ཏན་ཏན་དེའི་ཆོས་ཉིད་ལ་དེ་ནི་བློ་དེའི་ཆོས་ཉིད་དྲན་པར་བྱ། བློ་བདེ་བར་བྱ་ཟེར་དུས་དེ་ནི་བཅོས་ཐབས་མེད་མཁན་དེ་ཚོ་རེད། བཅོས་ཐབས་རྩ་ནས་མེད་མཁན་དེ་ཚོ་ལ་དེ་ནི་སེམས་མ་དགའ་བ་བྱེད་དགོས་གལ་ཡོད་མ་རེད། བྱས་ན་ཡང་ཕན་ཐོགས་ཡོད་མ་རེད། དེ་དུས་སྐབས་ལ་ཁོ་རང་གི་རང་བཞིན་དེ་ལ་བསམ་བློ་བཏང་དགོས་རེད་ཟེར། ད་རང་བཞིན་ལ་བསམ་བློ་བཏང་དུས་དེ་གཞི་ནས་སེམས་དེ་སྐྱིད་འགྲོ་གི་ཡོད་རེད། དེ་ལྟར་ཡིད་མི་བདེ་བ་མེད་ན་ཟེར། ད་གོང་དུ་བཤད་པ་དེ་ལྟར་རྒྱུ་ཡིད་མི་བདེ་བ་སེམས་མ་སྐྱིད་པ་ཟེར་མཁན་དེ་རང་གི་སེམས་ལ་མེད་ན། ཉེས་པ་བག་རེ་སྟེ་གཞན་དག་གིས་རང་ལ་གནོད་པ་གཏད་དེ་སྐྱེལ་བྱུང་ན་ཡང་། ཞེ་སྡང་དྲག་པོ་མི་ལྡང་ཟེར། དེ་ནི་ཁོང་ཁྲོ་ཤུགས་ཆེན་པོ་སྐྱེ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་སེམས་མ་སྐྱིད་པ་མེད་པ་སེམས་མ་སྐྱིད་པ་དེ་མེད་པ་ཡིན་ན་དེ་ནི་དེ་རེད་འདུག་བ། ག་ཚོད་དེ་རེད། གཞན་ཆོས་པ་ཡག་པོ་དེ་ཚོ་ལ་གཏད་དེ་ཟེར་ཁོ་རྡུང་བ་དང་བཀྱིགས་པ་ལ་སོགས་པ་བྱས་ན་ཡང་ཁོང་ཁྲོ་ལངས་རོགས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཆོས་པ་དེ་ཚོའི་སེམས་ལ་ཨ་ནི་ཡིད་མི་བདེ་བ་ཞེ་དྲག་ཡོད་མ་རེད། ཨ་ནི་འཇིག་རྟེན་པ་དེ་ཚོ་སེམས་ལ་དང་པོ་ནས་ཡིད་མི་བདེ་བ་ཡོད་ཚར་དུས། རྙོག་དྲ་གཏད་དེ་བྱུང་ཚར་དུས་སྦྲུལ་ནང་བཞིན་ལམ་སང་ཁོ་ར་ཡ་དེ་ནི་ཁོང་ཁྲོ་ལངས་ཡོང་གི་རེད་ཟེར་བ་རེད། ཅེས་འདི་ཁེར་དེ་ན་རྒྱུ་འབྲས་ཞེ་སྡང་རྒྱུ་འབྲས་སྤོང་བའི་ཐབས་ལ་འབད་དེ་ཟེར་དུས། དེ་ནི་རྒྱུ་ཡིད་མི་བདེ་བ་ཡོད་ན་ཡང་ཚེ་འདི་ཕྱི་གཉིས་ཀ་ལ་དཀའ་ངལ་སྤྲད། འབྲས་བུ་ཞེ་སྡང་ཡོད་ན་ཡང་ཚེ་འདི་ཕྱི་གཉིས་ཀ་ལ་དཀའ་ངལ་སྤྲད་ཀྱི་ཡོད་པ་རྒྱུ་མཚན་དེས་ན། ཨ་ནི་ཞེ་སྡང་དང་ཞེ་སྡང་གི་རྒྱུ་ཡིད་མི་བདེ་བ་གཉིས་ལ་ཞེ་སྡང་རྒྱུ་འབྲས་ཟེར་གྱི་རེད། ཞེ་སྡང་རྒྱུ་འབྲས་ཟེར་ན་ཡིད་མི་བདེ་བ་དང་ཁོང་ཁྲོ་གཉིས་ལ་ཞེ་སྡང་རྒྱུ་འབྲས་གཉིས། ཞེ་སྡང་རྒྱུ་འབྲས་གཉིས་སྤོང་བའི་ཐབས་ལ་འབད། ག་དུས་ཡིན་ན་ཡང་སྤོང་བའི་ཐབས་ཤེས་འདྲ་བོ་ཅིག་ལ་རང་དགའ་བོ་བྱེད་དགོས་རེད་ཟེར་བ་རེད། དེ་སྤྱོད་འཇུག་ལ་གསུངས་འདུག་སོ། དེ་འདྲ་ཡིན་པ་སྤྱོད་འཇུག་ལས། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། གང་ཞིག་ཟེར་མི་གཅིག་རེད། མི་གཅིག་གིས་བསྒྲིམས་ཟེར་ན་གཟབ་གཟབ་བྱེད་རེད། མི་གཅིག་གིས་བསྒྲིམས་ཏེ་གཟབ་གཟབ་བྱས་ནས་འབྲས་བུ་ཁོང་ཁྲོ་དང་རྒྱུ་ཡིད་མི་བདེ་བ་གཉིས་འཇོམས་པ་སྟེ་སྤོང་ཐུབ་པ་ཡིན་ན། དེ་འདྲའི་སྤོང་མཁན་མི་དེ་ནི་ཚེ་འདི་ལ་ཡང་བདེ་བ། གཞན་སྐྱེ་བ་ཕྱི་མ་ལ་ཡང་བདེ་བ་རེད་ཟེར་བ་རེད། འདི་གཉིས་ཀ་ལ་སྦྱར་དགོས་འདུག་གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། ཁ་སང་འདི་ལ་འདི་དངོས་སུ་རྩ་བའི་ནང་ལ་ཁྲོ་བ་མ་གཏོགས་ཡོད་མ་རེད་དེ། འདི་སྔོན་གྱི་ས་བཅད་དེ་ལ་རྒྱུ་འབྲས་ཞེ་སྡང་རྒྱུ་འབྲས་གཉིས་ཀ་ལ་སྦྱར་བ་ཡིན་དུས་གང་ལ་འདི་ཁྲོ་དེ་ལ་གཉིས་ཀ་ལ་སྦྱར་དགོས་རེད། འགྲེལ་བ་རྒྱབ་དུས། བྱས་ཙང་ད་དེ་ནས་མི་གང་ཞིག་ཟེར་ན་མི་གཅིག་གིས་བསྒྲིམས་ཏེ་ཟེར་ན་གཟབ་གཟབ་བྱས་ནས། དེ་ནས་འབྲས་བུ་ཁོང་ཁྲོ་དང་ཁོང་ཁྲོའི་རྒྱུ་ཡིད་མི་བདེ་བ་གཉིས་པོ་དེ་འཇོམས་ཟེར་ན་མེད་པར་བཟོ་ཡས་ལ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་ཐུབ་པ་བྱེད་དགོས་རེད། དེ་ནས་ཐབས་ཤེས་བྱས་ནས་རང་ལ་ཡིད་མི་བདེ་བ་ཡོད་པ་དེ་ཡང་སྤང་། འབྲས་བུ་ཞེ་སྡང་དེ་ཡང་སྤང་ཐུབ་པ་ཡིན་ན་དེ་འདྲའི་སྤོང་མཁན་དེ་ནི་ཚེ་འདི་ལ་ཡང་བདེ་སྟེ་ཚེ་འདི་ལ་ཡང་སྐྱིད། སྐྱེ་བ་གཞན་དུ་སྟེ་སྐྱེ་བ་ཕྱི་མ་ལ་ཡང་སྐྱིད་པོ་རེད། ཞེས་གསུངས་པ་ལྟར་ངེས་པར་དུ་ཞེ་སྡང་རྒྱུ་འབྲས་གཉིས་སྤོང་བའི་ཐབས་ལ་འབད་ཟེར་བ་རེད། ད་འདི་བར་དུ་མདོར་ན་དེ་རེད། ག་སོ་རེད། དེ་ནས་ཡིད་མི་བདེ་བའི་གི་གཉེན་པོ་བཤད་པ་རེད། ཡིད་མི་བདེ་གཉེན་པོ་བཤད་དེ་ཚིགས་བཅད་གཅིག་དེ་རེད། འདི་དོན་ཚིགས་བཅད་གཅིག་དེ་ཤུགས་ཆེན་པོ་ཡིན་ས་རེད། ཡིན་འདི་དོན་དག་འདྲ་བོ་དེ་ཡང་ནས་ཡང་དུ་བསམ་དགོས་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱ་ཅི་ཕན། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན་ཟེར་དུས། དེ་ནི་རང་སེམས་མ་སྐྱིད་པ་ཆགས་འགྲོ་དུས། སེམས་མ་སྐྱིད་པ་ག་རེ་བྱེད་འདུག་བསམ་བསམ་བློ་བཏང་དུས། ཨ་ནི་ལོངས་སྤྱོད་མེད་པ་ལྟ་བུ། སྐད་གྲགས་མེད་པ་ལྟ་བུ། སྨད་ར་བཏང་གི་ཡོད་པ་ལྟ་བུ་གཅིག་ལ་ཡིན་པར་ཧ་གོ་སོང་ན། ཨ་ནི་བརྟག་དཔྱད་ཅིག་བྱེད་དགོས་རེད། ད་ང་ལ་ད་ལྟ་སྨད་ར་བཏང་མཁན་འདི་འདྲ་ཅིག་འདུག་ཡིན་ན་ཡང་བཏང་མཁན་འདུག་སྟེ། སྨད་ར་བཏང་ཡ་མེད་པ་ཅིག་བཟོ་ཡ་ལ་ཐབས་ཤེས་འདུག་དང་མི་འདུག་ལྟ། ཐབས་ཤེས་འདུག་ན། ཐབས་ཤེས་བྱེད་ཆོག་པ་ཡིན་དུས་སེམས་མ་སྐྱིད་པ་བྱེད་དགོས་དོན་གང་ཡང་ཡོད་མ་རེད། ཐབས་ཤེས་མེད་པ་ཡིན་ན་ནི། དེ་ནི་སེམས་མ་སྐྱིད་པ་བྱས་ན་ཡང་ཕན་ཐོགས་གང་ཡང་མི་འདུག་བསམ་དགོས་རེད། བསམ་སོང་ན། དེ་ནི་འབྲས་བུ་རྒྱུ་ཡིད་མི་བདེ་བ་དེ་བཀག་ཐུབ་ཀྱི་རེད་ཟེར་བ་རེད། དེ་རེད། ད་གཉིས་པ། འབྲས་བུའི་གཉེན་པོ་ལ་གསུམ་སྟེ་ཟེར་ན་དེ་རེད། ག་སོ་རེད། འབྲས་བུ། ཡིད་མི་བདེ་བའི་འབྲས་བུ་ཁོང་ཁྲོ་རེད། ཁོང་ཁྲོའི་གཉེན་པོ་བཤད་པ་ལ་གསུམ་ཟེར། ད་འདི་ངོ་མ་ཁོ་རང་དེ་བཟོད་པའི་ཁ་གཏད་དེ་རེད། ད་ཁོང་ཁྲོ་ཟེར་མཁན་དེ་དཔེར་ན་ང་ཚོ་སྦྱིན་པའི་ཁ་གཏད་ངོ་མ་དེ་སེར་སྣ། དེ་ནས་ཚུལ་ཁྲིམས་ཀྱི་ཁ་གཏད་ངོ་མ་དེ་ཚུལ་འཆལ། ལབ་པ་ནང་བཞིན་གྱི། དེ་ནས་བཟོད་པ་གི་ཁ་གཏད་ངོ་མ་དེ། དེ་ནས་ཁོང་ཁྲོ་རེད་དེ། དེ་འབྲས་བུ་ཁོང་ཁྲོའི་གཉེན་པོ་བཤད་པ་ལ་རྩ་བའི་གསུམ་གྱི་གསུམ། ད་དཔེར་ན་ཡི་གེ་ག་ལ་སོགས་རེད། ཚུལ་ཁྲིམས་བཤད་པའི་སྐབས་ལ་ཁ་གཏད་གསུམ་ཐོན་ཡོང་གི་འདུག་བ། དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་བྱུང་བ་རེད། དེ་གསུམ་པོ་དེ་གི་ཨ་ནི་ཚུལ་འཆལ་ལ་ཁ་གཏད་བཅག་གི་ཡོད་རེད། སྦྱིན་པ་བཤད་པའི་སྐབས་སུ་དེ་ནས་སེར་སྣ་ལ་དེ་ནས་སྦྱིན་པ་བཞི་གི་ཁ་གཏད་བཅག་གི་ཡོད་རེད། སྤྱིར་བཏང་ཡིན་ན། དེ་ནས་རབ་བྱུང་འདྲ་བོ་ཡིན་ན་ནི་སྦྱིན་པ་གསུམ་གྱི་ཁ་གཏད་བཅག་གི་ཡོད་རེད། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ། དེ་ནས་དེ་རུ། དེ་ག་སོ་རེད། བྱམས་པའི་སྦྱིན་པ་གསུམ་གྱི་ཁ་གཏད་བཅག་དགོས་རེད་བ། ད་འདི་གི་ཁ་གཏད་བཅག་མཁན་གསུམ་ཐོན་པ་རེད། སྡུག་བསྔལ་དང་དུ་ལེན་པའི་བཟོད་པ། སྡུག་བསྔལ་དང་། རང་ལ་སྡུག་བསྔལ་བྱུང་སོང་ན་དང་དུ་ཟེར་ན་དགའ་བ། དང་དུ་ལེན་པ་དགའ་ཞིང་སྤྲོ་བའི་སྒོ་ནས་བདག་པོ་རྒྱབ་པ་དེ་རེད། རང་ལ་སྡུག་བསྔལ་ཅིག་བྱུང་ན། ཨ་ནི་དང་དུ་ལེན་པ་ཟེར་དགའ་ཞིང་སྤྲོ་བའི་སྒོ་ནས་ངོས་ལེན་ཞུས་པ་རེད། དེ་འདྲའི་གི་ཞུས་པའི་ཐོག་ནས་བཟོད་པ་སྒོམ་ཡ་དེ་ལ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་གི་རེད་ཟེར་གི་རེད། འདི་ལ་དཔེ་ཅིག་བཞག་གི་འདུག་བ། ད་དཔེ་ཅིག་འདི་བཀའ་གདམས་པའི་དཔེ་ཅིག་བཞག་གི་འདུག་འདི་ཡིན་གསུང་གི་འདུག་བ། ད་ལྟ་འདི་དཔེར་ན་ཉ་པ་ལ་སོགས་པ་ནང་བཞིན་རེད་ཟེར་གི་རེད། ཉ་པ་དང་ཚོང་པ་ལ་སོགས་པ་དེ་ཚོ་ཁོ་རང་ཚོ་ཚེ་འདི་གཅིག་པུའི་ལས་ཀའི་དོན་དག་ལ། ཚ་ན་ཡང་རེད། གྲང་ན་ཡང་རེད། འཁྱག་ན་ཡང་རེད། ལྟོགས་ན་ཡང་རེད། དེ་འདྲའི་དཀའ་ངལ་དེ་ཚོ་ལ་དེ་ནས་གདོང་ལེན་བྱས་དགའ་པོ་བྱས་ནས་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད་ཟེར། དཀའ་ལས་བརྒྱབ་ནས་ཨ་ནི་ཁོ་རང་ཚོ་འབྲས་བུ་དེ་འགྲུབ་པ་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་ང་རང་ཚོ་སངས་རྒྱས་གོ་འཕང་ཐོབ་པ་ལ་དེ་ནས་བརྩོན་འགྲུས་བྱེད་པའི་སྐབས་སུ་དཀའ་ངལ་གང་དང་གང་བྱུང་ན་ཡང་དེ་ལ་སེམས་མ་དགའ་བ་གང་ཡང་མེད་པར་འདི་ཚོ་ངེས་པར་དུ་ཡོང་དགོས་འདུག་འདི་ཚོ་བྱུང་ན་ཡག་པོ་འདུག་བསམ་ནས་དེ་ནས་དགའ་བ་བསྒོམས་ནས་ཨ་ནི་བཟོད་པ་བསྒོམས་བསྡད་པ་དེ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གྱི་རེད་ཟེར་བ་རེད། ད་འདི་སྡུག་བསྔལ་གྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་དགོས་རེད། སྡུག་བསྔལ་དང་དུ་ལེན་པ་ཟེར་ན་ད་སྡུག་བསྔལ་གྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་དགོས་རེད། དེ་ནས་ང་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་གཅིག་ལ་དཀའ་ལས་འདི་འདྲ་དེ་ལོས་ཡོང་དགོས། དཀའ་ལས་འདི་འདྲ་ཡོང་ན་གང་ཡང་མི་འདུག་བསམ་ནས་ཨ་ནི་བཟོད་པ་སྒོམ་དགོས་རེད། དཔེར་ན་ ཚོང་པ་དེ་ཚོ་ཚོང་གཅིག་པུའི་ཆེད་དུ་དཀའ་ལས་དེ་འདྲ་ཞིག་རྒྱག་གི་འདུག་དེ་དཀའ་ལས་བརྒྱབ་ན་ཡང་དཀའ་ལས་རྒྱབ་རིན་ཆོག་པ་གང་ཡང་མ་རེད། དམིགས་ཡུལ་སྡུག་པོ་རེད་ཟེར་བ་རེད། ང་དཀའ་ལས་དེ་ཚོ་བརྒྱབ་པ་ཡིན་ན་ཡང་འབྲས་བུ་ཡག་པོ་ཅིག་ཆེད་དུ་རེད། དཀའ་ལས་དེ་ཚོ་ཡོད་དགོས་ཀྱི་འདུག་དཀའ་ལས་བྱུང་ན་དེ་དགའ་ཞིང་སྤྲོ་བའི་སྒོ་ནས་བདག་པོ་རྒྱག་པའི་སྒོ་ནས་བཟོད་པ་སྒོམ་པ་རེད། དེ་ལ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་གྱི་རེད་ཟེར་བ་རེད། མདོར་ན་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སྟེ། དེ་ནས་རང་ལ་སྡུག་བསྔལ་བྱུང་ན་སེམས་མི་དགའ་བ་གང་ཡང་མ་བྱས་པར། སྡུག་བསྔལ་ལ་དགའ་བ་སྒོམ་པ་ཡིན་ན་དེ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་གྱི་རེད། དེ་དུས་གང་ལ་སྡུག་བསྔལ་གྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། དེ་དཔེར་ན་དཔེ་བཞག་ན་ཚོང་པ་དང་ཉ་པ་དང་། དེ་ནས་ཞིང་པ་ལ་སོགས་པ་ནང་བཞིན་རེད། ཚོང་པ། ཞིང་པ། ཉ་པ་ལ་སོགས་པ་ཚེ་འདི་གཅིག་པུའི་ཆེད་དུ་ཚ་གྲང་ལ་སོགས་པ་མ་འཇིགས་པར་དཀའ་སྤྱད་དེ་ཙམ་བྱེད་དུས་ན། ང་སངས་རྒྱས་གོ་འཕང་ཐོབ་པའི་ལམ་ལ་བརྩོན་པའི་སྐབས་སུ་དཀའ་ཐུབ་ཅི་འདྲ་བྱུང་བ་ཡིན་ན་ཡང་། དེ་ལ་མ་དགའ་བ་མི་བྱེད། དགའ་བ་བྱས་ནས་དང་དུ་ལེན་ནས་ལེན་དགོས་པ་ཡིན་སྙམ་དུ་བསམ་པའི་སྒོ་ནས་བཟོད་པ་སྒོམ་པ་དེ་ལ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར། བཟོད་པ་གཉིས་པ་དེར་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། དེ་ནི་ཆོས་ཀྱི་གནས་ཚུལ་གྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། འདི་རེད་བ། འདི་ཆོས་ལ་ངེས་པར་སེམས་པ་ཟེར་ན་ཆོས་ཀྱི་གནས་ཚུལ་གྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། དེ་ལ་ཆོས་ལ་ངེས་པར་སེམས་པ་ཟེར་གྱི་རེད་ཟེར་བ་རེད། གནོད་པ་བྱེད་པ་ལ་ཇི་སྙམ་པའི་བཟོད་པ་ཟེར། གནོད་པ་བྱེད་པ་ཟེར་དགྲ་ལྟ་བུ་རེད། གནོད་པ་བྱེད་པ་ཇི་སྙམ་པ་ཟེར་ན། དེ་ནི་རང་ལ་གནོད་པ་བྱེད་ཀྱི་དགྲ་ལྟ་བུ་དེ་གནོད་བྱེད་དགྲ་ལྟ་བུ་ལ་མ་བསམ་ནས། དེ་འདི་ང་ལ་ཕན་ཐོགས་མཁན་གྱི་དགེ་བའི་བཤེས་གཉེན་འདྲ་བོ་ཡིན། དགེ་རྒན་འདྲ་བོ་ཡིན་སྙམ་དུ་བསམ་ནས་ཨ་ནི་བཟོད་པ་སྒོམ་གྱི་ཡོད་རེད། དེ་རེད་ཟེར་བ་རེད། འདིར་དཔེ་འདྲ་བོ་བྱས་ན་ཇོ་བོ་རྗེ་གི་སྐུ་མདུན་ལ་ནམ་རྒྱུན་ནས་འདི་བསྡད་དགོས་རེད། བྲམ་ཟེ། དེ་ནས་ཁྲོ་ཐུང་ཞེ་པོ་ཡོད་མཁན་ཅིག་སྤྱོད་པ་ངན་པ་ཞེ་པོ་ཅིག་རྟག་པར་བསྡད་བསྡད་ཡོད་རེད། དེ་ནས་སློབ་མ་དེ་ཚོ་གིས་ཇོ་བོ་རྗེ་ལ་ཞུས་པ་རེད། མི་དེ་འདྲའི་སྡུག་ཅག་ཁྱེད་རྩ་ལ་བཞག་ནས་ག་རེ་བྱས་ནས་ཁོ་མར་ཕྱི་ལོགས་བཏོན་ཤོག་རོགས་བྱེད་ཞུས་དུས། འོ་ཇོ་བོ་རྗེས་གསུངས་པ་རེད། འདི་བཏོན་རུང་གི་མ་རེད། ད་འདི་ངེད་ཀྱི་བཟོད་པ་གི་བཟོད་པའི་དགེ་རྒན་འདྲ་བོ་ཡིན། ཁོང་ལ་བརྟེན་ནས་ང་བཟོད་པ་ཡོང་གི་འདུག་ངས་བཟོད་པའི་དགེ་རྒན་ཡིན་གསུངས་པ་རེད། དཔེ་དེ་ནང་བཞིན་ང་རང་ཚོ་ལ་དགྲ་གཅིག་བྱུང་ན། དགྲ་དེ་ང་རང་གི་བཟོད་པ་འབྱུང་བའི་རྒྱུ་དགེ་རྒན་ཡོད་ནས་མེད་ནས་ཡིན་སྙམ་དུ་བསམ་དགོས་ཀྱི་ཡོད་རེད་ཟེར། བྱས་ཙང་འདི་རེད། གནོད་པ་བྱེད་པ་ཟེར་དགྲ་རེད། གནོད་པ་བྱེད་པ་ཇི་སྙམ་པ་སྟེ། གནོད་བྱེད་དགྲ་ལྟ་བུ་ལ་དགྲ་ཡིན་མ་བསམ་པར། དགེ་རྒན་ལྟ་བུ། ཆོས་ཀྱི་དགེ་རྒན་ལྟ་བུ། དགེ་བའི་བཤེས་གཉེན་ལྟ་བུ་ཡིན་སྙམ་དུ་བསམ་པའི་སྒོ་ནས་བཟོད་པ་སྒོམ་པ་ལ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་གྱི་རེད་ཟེར། དེ་འདྲའི་གསུམ་ཡོད་པའི་ནང་དང་པོ་རེད། ཨ་ནི་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར། མདོར་ན་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར། སྡུག་བསྔལ་བྱུང་ན་དེ་ལ་མི་དགའ་བ་མ་བྱས་ནས་དགའ་བ་བྱེད་པ་ལ་དེ་ནི་སྡུག་བསྔལ་དང་དུ་ལེན་པ་རེད། དཔེར་ན་རང་ལ་དེ་ནས་ནད་ན་ཚ་ལ་སོགས་པ་བྱུང་ན་ཡང་རེད། གཞན་གྱིས་རྡུང་བ་དང་བཀྱིགས་པ་ལ་སོགས་པ་བྱས་ན་ཡང་རེད། ག་རེ་བྱུང་ན་ཡང་དེ་ནས་ད་དེ་ལ་དེ་ནས་མི་དགའ་བ་མེད་པར་དགའ་བ་སྒོམ་བསྡད་པ་ཡིན་ན་དེ་ནས་སྡུག་བསྔལ་དང་ལེན་པའི་བཟོད་པ་ཆགས་པ་རེད་ཟེར་བ་རེད། དེ་ཤེས་པ་རེད། དེ་ནི་བདག་གཞན་གྱི་ལུས་ངག་གི་ཕྱིན་ཅི་ལོག་ཐམས་ཅད་སྤོང་བ་དང་། དགེ་བའི་ཕྱོགས་ཐམས་ཅད་སྒྲུབ་པའི་དོན་དུ་ཟེར། ད་རང་ལ་ལས་འགུལ་ཤུགས་ཆེན་པོ་ཡོད་རེད། ག་རེ་བྱེད་དགོས་རེད། བདག་གཞན་གྱི་ལུས་ངག་གི་མི་མཐུན་ཕྱོགས་ཏེ། རང་གཞན་ཚང་མ་གི་དེ་ལུས་དང་ངག་གི་མི་དགེ་བ་དེ་ཚོ་ཐམས་ཅད་སྤོང་བའི་ཆེད་དུ་རང་གིས་དཀའ་ལས་རྒྱག་དགོས་རེད། བདག་གཞན་གྱི་ལུས་ངག་གི་ཕྱིན་ཅི་ལོག་ཕྱིན་ཅི་ལོག་ཟེར་ན་མི་དགེ་བའི་ཕྱོགས་རེད། མི་དགེ་བ་རེད་བ། ཨ་ནི་རང་ད་བྱང་ཆུབ་སེམས་དཔའ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཉམས་ལེན་བྱེད་དགོས་རེད། དེ་ལས་འགུལ་ཆེན་པོ་ཡོད་པ་ཡིན་དུས། བདག་གཞན་ཐམས་ཅད་ཀྱི་ལུས་ངག་གི་ཕྱིན་ཅི་ལོག་ཟེར་དུས་རང་གཞན་ཚང་མ་གི་ལུས་དང་ངག་གི་མི་དགེ་བ་ཐམས་ཅད་དེ་ནི་སྤོང་བའི་དོན་དུ་ཡང་རང་གིས་དཀའ་ལས་རྒྱག་གི་ཡོད་རེད། བྱས་ཙང་དེ་ཡིན་དུས། འདི་ལ་འདི་འདྲ་བྱས་ནས་བདག་གཞན་གྱི་ལུས་ངག་གི་ལས་མི་མཐུན་ཕྱོགས་ཏེ། རང་གཞན་ཚང་མའི་ལུས་ཀྱི་མི་དགེ་བ་གསུམ་དང་ངག་གི་ལས་ཕྱིན་ཅི་ལོག་སྟེ་ངག་གི་མི་དགེ་བ་བཞི་པོ་ཐམས་ཅད་སྤོང་བ་དང་གཅིག་བྱས། བདག་གཞན་ནམ་རང་གཞན་ཐམས་ཅད་ལུས་ངག་གི་དགེ་བའི་ཕྱོགས་ཟེར་ན་ད་ཡང་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཕྱོགས་ཐམས་ཅད་སྒྲུབ་པའི་དོན་དུ་ཟེར་བ་རེད། དེ་ནས་ལུས་ངག་ཡིད་གསུམ་གྱི་དཀའ་སྤྱོད་ཟེར་ན་རང་གི་ལུས་ངག་ཡིད་གསུམ་གྱི་དཀའ་སྤྱོད་ དཀའ་སྤྱོད་ཟེར་ན་དཀའ་བ་རེད། དཀའ་ལས་རེད། དཀའ་སྤྱོད་ཐམས་ཅད་དཀའ་ལས་ག་འདྲ་ཞིག་བརྒྱབ་པ་ཡིན་ན་ཡང་། དཀའ་ལས་ག་འདྲ་བྱུང་བ་ཡིན་ན་ངས་རྒྱབ་དགོས། རྒྱབ་ལོས་རྒྱབ་དགོས་བསམ་བསམ་གྱི་ཐོག་ནས་ཨ་ནི་དཀའ་ངལ་ལ་དེ་ནི་དགའ་བ་བྱས། དཀའ་ངལ་བྱུང་དུས་མི་དགེ་བ་མ་བྱེད། དེ་ནི་དཀའ་ངལ་ལ་དགའ་བ་སྒོམ་བསྡད་པ་དེ་འདྲ་བྱེད་དགོས་རེད་ཟེར་བ་རེད། ད་སོ་སོའི་དམིགས་ཡུལ་དེ་འདྲ་རེད་བ། རང་གི་རང་དེ་ནས་བྱང་ཆུབ་སེམས་དཔའ་ཡིན་དུས་རང་གཞན་ཚང་མ་གི་མི་དགེ་བ་དེ་སྤོང་བའི་ཐབས་ཤེས་ངས་བྱེད་དགོས་བསམ་དགོས་རེད། རང་གཞན་ཐམས་ཅད་ཀྱི་དགེ་བའི་ལས་ཀ་དེ་སྒྲུབ་པ་ངས་བྱེད་དགོས་བསམ་དགོས་རེད། དེ་འདྲའི་འཆར་གཞི་དེ་སྒྲུབ་པའི་དོན་དུ་དེ་ནི་ལུས་ཀྱི་དཀའ་སྤྱད་དགོས་ཀྱི་རེད། ངག་གི་དཀའ་སྤྱད་དགོས་ཀྱི་རེད། ཡིད་ཀྱི་དཀའ་སྤྱད་དགོས་ཀྱི་རེད། དཀའ་སྤྱད་ཟེར་ན་དཀའ་སྤྱད་བྱེད་པའི་སྐབས་སུ་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་ག་འདྲ་བྱུང་ན་ཡང་དེ་ལ་མ་དགའ་བ་མ་བྱས། དགའ་བ་སྒོམ་བསྡད་པ་ཡིན་ན་དེ་ཡང་བཟོད་པ་ཅིག་ཆགས་འགྲོ་གི་རེད། དེ་ན་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཆགས་འགྲོ་གི་རེད། དཔེ་དེ་ནང་བཞིན་རེད། ད་ག་ནང་བཞིན་ཚ་གྲང་དང་བཀྲེས་སྐོམ། ཚ་གྲང་བཀྲེས་སྐོམ་དང་ནད་གདོན་ལ་སོགས་པ་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས་ཟེར་བ་ད་གཅིག་པ་གཅིག་རྐྱང་རེད། དེ་ད་དེ་ནི་རང་གཞན་ད་དེ་གོང་སྟེང་གི་ས་བཅད་ཆུ་ལྟ་བུ་དེ་འོག་ལ་སྦྱར་རྒྱུ་རེད། ད་དེ་འདྲ་རེད་བ། དེ་འདི་ལ་འོག་གི་ད་ལྟ་ཁྱད་དུ་བསད་ནས། འདི་འདྲ་འདུག་འགྲོ་ཡ་རེད། ད་འགྲོ་སྟངས་འདྲ་བོ་ད་ཆ་ཚང་འགྲོ་ན་ང་ཚོ། དེ་ནས་བདག་གཞན་གྱི་ལུས་ངག་གི་ལས་ཐམས་ཅད་ཕྱིན་ཅི་ལོག་ཐམས་ཅད་སྤོང་བ་དང་། དགེ་བའི་ཕྱོགས་ཐམས་ཅད་སྒྲུབ་པའི་དོན་དུ་ལུས་ངག་ཡིད་གསུམ་དཀའ་སྤྱད་ཐམས་ཅད་ཁྱད་དུ་བསད་ནས་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་བྱ་དཀའ་བ་འདི་ལྟ་བུ་སྤྱད་ནས་སངས་རྒྱས་པ་ཡིན་པས་བདག་ཀྱང་སངས་རྒྱས་ཐོབ་པར་བྱེད་པའི་ཆེད་དུ་གཞན་དོན་དུ་དམྱལ་བ་བཟོད་དགོས་ན་འདི་ལྟ་བུའི་སྡུག་བསྔལ་བཟོད་ཀྱང་སྨོས་ཅི་དགོས་ཟེར་གཅིག་ཚར་གཅིག་སྦྱར། ཡང་སྒང་དུ་མ་ཁྱེར་བ་ནི། བདག་གཞན་གྱི་ལུས་ངག་གི་ལས་ཕྱིན་ཅི་ལོག་ཐམས་ཅད་སྤོང་བ་དང་། དགེ་བའི་ཕྱོགས་ཐམས་ཅད་སྒྲུབ་པའི་དོན་དུ། ཚ་གྲང་བཀྲེས་སྐོམ་དང་ནད་གདོན་ལ་སོགས་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས་སྔོན་གྱི་འདི་མན་ཆད་གཅིག་པ་གཅིག་རྐྱང་སྦྱར་ཡ་རེད། ད་འདི་འདྲ་ཡིན་དུས། ད་དང་པོ་དེ་ཞུས་པས་ན་རེད་བ། དེ་ནི་བདག་གཞན་གྱི་ལུས་ངག་གི་ཕྱིན་ཅི་ལོག་སྟེ། རང་དང་གཞན་གྱི་ལུས་ངག་གི་མི་དགེ་བ་ཐམས་ཅད་སྤོང་བ་དང་། སྤོང་བའི་དོན་དུ་དང་། དེ་ནས་རང་གཞན་ཐམས་ཅད་ཀྱི་ལུས་ངག་གི་དགེ་བའི་ཕྱོགས་ཐམས་ཅད་ཚུར་སྒྲུབ་པའི་དོན་དུ། དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་དཀའ་སྤྱད་མང་པོ་བྱེད་དགོས་ཀྱི་ཡོད་རེད། དཀའ་སྤྱད་མང་པོ་ཐམས་ཅད་ཁྱད་དུ་བསད་ནས་ཟེར་ན། དེ་འདྲ་ཆུང་ཆུང་ནས་ནི་ཆེན་པོ་ཡིན་མ་བསམ། གལ་ཆེན་པོ་ཡིན་མ་བསམ། ཆུང་ཆུང་བྱས་བརྙས་བཅོས་བྱས་ནས། དེ་ནི་དཔེར་ན་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་བྱ་དཀའ་བ་ཟེར་ན། བྱེད་ཁག་པོ་ཡོད་མཁན་གྱི་དཀའ་སྤྱད་འདི་ལྟ་བུ་སྤྱད། དཀའ་སྤྱད་འདི་ལྟ་བུ་བྱས་ནས་སངས་རྒྱས་པ་ཡིན་པས། བདག་ཀྱང་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་ཆེད་དུ། གཞན་དོན་དུ་དམྱལ་བའང་བཟོད་དགོས་ན་སྟེ། གཞན་དོན་ལ་ཐུག་ན་དམྱལ་བ་ལ་འགྲོ་དགོས་ན། འགྲོ་དགོས་པ་ཡིན་ན། འདི་ལྟ་བུའི་བཟོད་སྒོམ། སྡུག་བསྔལ་བཟོད་དགོས་པ་ཟེར་ན། དེ་ནི་ག་སོ་རེད། ལུས་ངག་ཡིད་གསུམ་གྱི་དཀའ་སྤྱད་འདི་ལྟ་བུའི་སྡུག་བསྔལ་བཟོད་དགོས། བཟོད་པ་སྒོམ་དགོས་ཡིན་པ་དེ་སྨོས་ཅི་བཤད་དགོས་ཡ་དགོས་ཡོད་མ་རེད། ཡིན་པ་རེད་སྙམ་དུ་བསམ་བློ་བཏང་ནས། དེ་ནི་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སྒོམ་དགོས་རེད་ཟེར་བ་རེད། གཅིག་སྦྱར་བ་རེད། ད་ད་ལྟ་བཤད་པ་ནང་བཞིན། ད་དེའི་སྙིང་དོན་བསྡུས་པ་ཡིན་ན། དེ་ནི་རང་གཞན་ཐམས་ཅད་ཀྱི་ལུས་ངག་གི་མི་དགེ་བ་ཐམས་ཅད་སྤོང་བའི་ཆེད་དུ་དང་། རང་གཞན་ཐམས་ཅད་ཀྱི་ལུས་ངག་གི་དགེ་བ་ཐམས་ཅད་ཚུར་སྒྲུབ་པའི་ཆེད་དུ། རང་གི་ལུས་ངག་ཡིད་གསུམ་གྱི་དཀའ་སྤྱད་མང་པོ་ཅིག་བྱེད་དགོས་ཡོད། དཀའ་སྤྱད་མང་པོ་བྱེད་པའི་སྐབས་སུ་དཀའ་སྤྱད་འདི་ཚོ་ཐམས་ཅད་ལ་ཆེན་པོ་དང་། མཐོན་པོ་ལྟ་བུ་གལ་ཆེན་པོ་ཡོད་པ་དེ་འདྲ་གང་ཡང་མ་བརྩི། ཆུང་ཆུང་དང་བརྙས་བཅོས་བྱས་ནས། ད་ཁྱད་གསོད་དང་བརྙས་བཅོས་བྱས་ནས། དེ་ནི་སྔོན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ནི་དཀའ་ལས་དེ་འདྲ་ཅིག་བརྒྱབ་ནས་སངས་རྒྱས་པ་རེད། བདག་ཀྱང་སངས་རྒྱས་དགོས་པ། སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་གཞན་དོན་ལ་ཐུག་ན་དམྱལ་བ་ལ་འགྲོ་ན་འགྲོ་དགོས་པ་ཡིན་ན། ད་ལྟའི་སྡུག་བསྔལ་འདི་འདྲ་ཅིག་ལ་བཟོད་པ་སྒོམ་དགོས་པ་དེ་བཤད་མི་དགོས་པ་རེད་སྙམ་དུ་བསམ་ནས། ཨ་ནི་སྡུག་བསྔལ་དང་ལེན་བྱེད་དགོས་རེད་ཟེར་བ་རེད། འོ་དེ་འདྲ་བཤད་པ་རེད། ད་དེ་ནས་ཡང་ཚ་གྲང་བཀྲེས་སྐོམ་དང་ཟེར་གཅིག་པ་རེད། དེ་ནས་རང་གཞན་ཐམས་ཅད་ཀྱི་མི་དགེ་བ་ཐམས་ཅད་ཕར་སྤོང་དགོས་པ་དང་། རང་གཞན་ཐམས་ཅད་ཀྱི་དེ་ནི་དགེ་བ་ཐམས་ཅད་ཚུར་སྒྲུབ་དགོས་པ་ཡིན་དུས། དེ་ནི་ཉམས་ལེན་བྱེད་པའི་སྐབས་ལ་ཚ་གྲང་བཀྲེས། ཚ་བ་དང་གྲང་བ་དང་བཀྲེས་པ་དང་སྐོམ་པའི་སྡུག་བསྔལ་མང་པོ་ཡོང་གི་རེད། ད་ནང་བཞིན་དེ་འདྲའི་ཉམས་ལེན་བྱེད་པའི་སྐབས་སུ་རང་ལ་ནད་ཡོང་གི་རེད། གཞན་གདོན་ལ་སོགས་པའི་གནོད་པ་ཡོང་གི་རེད། མདོར་ན་ཚ་གྲང་དང་བཀྲེས་སྐོམ་དང་ནད་གདོན་ལ་སོགས་པའི་སྡུག་བསྔལ་གང་དང་གང་བྱུང་བ་ཐམས་ཅད་ཁྱད་དུ་བསད་དེ། གང་དང་གང་བྱུང་བ་ཐམས་ཅད་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ་དེ་འདྲའི་གང་ཡང་མ་བརྩི། འདི་ཚོ་ཆུང་ཆུང་ལྟ་བུ་བརྙས་བཅོས་ལྟ་བུ་བྱས་ནས་དེ་ནས་བྱས། དེ་བྱས་ནས་སྔོན་གྱི་སངས་རྒྱས་དང་སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱ་དཀའ་བ་དང་སངས་རྒྱས་གོ་འཕང་ཐོབ་པའི་དོན་དུ་ལས་དཀའ་ལས་ཁག་པོ་ཉམས་ལེན་བྱེད་དཀའ་ལས་ཁག་པོ་དཔེར་ན། དེ་ནས་གཞན་དོན་དུ་དེ་ནས་ལུས་སྦྱིན་པ་བཏང་བ། གཞན་དོན་དུ་དེ་ནས་དབུ་སྦྱིན་པ་བཏང་བ་ལྟ་བུ། གཞན་དོན་དུ་བུ་སྦྱིན་པ་བཏང་བ་དང་གཞན་དོན་དུ་བུ་མོ་སྦྱིན་པ་བཏང་བ་ལ་སོགས་པ་འདི་ལྟ་བུའི་དཀའ་བ་སྤྱད་ནས་མཐར་སངས་རྒྱས་པ་ཡིན། སངས་རྒྱས་པ་རེད་ཟེར། དེ་ཡིན་དུས་བདག་ཀྱང་ང་ཡང་དེ་ནས་འབྲས་བུ་སངས་རྒྱས་གོ་འཕང་ཐོབ་པར་ཆེད་དུ་བརྩོན་གྱི་ཡོད་རེད། བརྩོན་གྱི་ཡོད་པ་ཡིན་དུས་གཞན་དོན་དུ་དམྱལ་བའང་བཟོད་དགོས་ན་དེ་གཞན་དོན་དུ་ཐུག་ན་དམྱལ་བ་ལ་འགྲོ་དགོས་ཐུག་ན་ནི་འགྲོ་རྐྱང་མ་གཏོགས་མེད་པ་ཡིན་ན། ད་ལྟའི་གི་དེ་ནས་ཚ་གྲང་གི་སྡུག་བསྔལ་འདི་ལྟ་བུ། ཚ་གྲང་དང་བཀྲེས་སྐོམ་དང་ནད་གདོན་ལ་སོགས་པ་འདི་ལྟ་བུའི་སྡུག་བསྔལ་ཆུང་ཆུང་དེ་ཚོ་ལ་བཟོད་དགོས་པ། བཟོད་པ་སྒོམ་དགོས་པ་དེ་བཟོད་པ་སྒོམ་དགོས་པ། སྡུག་བསྔལ་དེ་འདྲ་བྱུང་ན་མི་དགའ་བ་མ་དགའ་ཞིང་སྤྲོ་བའི་སྒོ་ནས་དང་ལེན་ཞུ་དགོས་པ་ཡིན་པ་དེ་སྨོས་ཅི་དགོས། ཤེས་གང་ཡང་དགོས་ཀྱི་མ་རེད་སྙམ་དུ་བསམ་ནས་ཨ་ནི་བཟོད་པ་སྒོམ་པ་ཡིན་ན་འདི་ལ་སྡུག་བསྔལ་དང་དུ་བླངས་ནས་བཟོད་པ་སྒོམ་པ་ཟེར་གྱི་རེད་ཟེར་བ་རེད། ད་གི་མདོར་ན་རྡོག་རྡོག་ག་རེ་བྱས་པ་རེད། དེ་ནས་སྡུག་བསྔལ་བྱུང་སོང་ན། དེ་ནས་དེ་ལ་མི་དགའ་བ་མེད་པར། དགའ་བའི་ཐོག་ནས་དེ་ནས་དགའ་བ་སྒོམ་པ་རེད། རང་ལ་མགོ་ན་བའི་ན་ཚ་བྱུང་ན་དེ་ལ་དགའ་བ་སྒོམ། འོ་ད་དཔེར་ན་རང་ཆོས་བྱེད་པའི་སྐབས་སུ་མགོ་ན་སོང་ན་འོ་ད་དེ་འདྲའི་སྡུག་བསྔལ་དེ་འདྲ་བྱུང་སོང་ན་ཡིན་དང་ཡིན་ང་རང་གི་ལས་སྒྲིབ་དག་འགྲོ་གི་རེད་བསམ་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཉམས་ལེན་བྱེད་དགོས་རེད། འདི་འདྲས་བྱས་པ་ཡིན་དུས་སྔར་བསགས་པའི་ལས་ཀྱི་སྡིག་སྒྲིབ་དག་འགྲོ་གི་ཡོད་རེད། སྡུག་བསྔལ་དེ་བྱུང་ན་ཡག་པོ་རེད་བསམ་བསམ་གྱི་འདུག་དགའ་བ་སྒོམ་གྱི་ཡོད་རེད། དེ་འདྲས་སྒོམ་པ་རེད་བ། འོ་དེ་འདྲས་ལ་དེ་ནས་དང་དུ་བླངས་ནས་བཟོད་པ་སྒོམ་པ་ཟེར་གྱི་རེད་ཟེར་བ་རེད། འདི་ལ་མདོ་ཅིག་དྲངས་འདུག་དཔེར་ན་མདོ་ལས། ཆོས་བྱེད་པ་གྲོགས་དགོན་པར་སྡོད་པའི་ཚེ། གཅན་གཟན་ཁྲོ་བོས་ཟ་བའམ་ཆོམ་རྐུན་གྱིས་གནོད་པ་བྱེད་པ་ལ། བདག་གི་ལས་ཀྱི་སྒྲིབ་པ་ཐམས་ཅད་འདིས་དག་པར་གྱུར་ཅིག། བདག་སངས་རྒྱས་པའི་ཞིང་དེར་འདི་ལྟ་བུའི་གནོད་པ་མ་བྱུང་བར་གྱུར་ཅིག་ཅེས། སངས་རྒྱས་ཞིང་ཡོངས་སུ་དག་པ་དང་སེམས་ཅན་ཡོངས་སུ་སྨིན་པ་ལ་བསླབ་བོ་ཞེས་གསུངས་སོ་ཟེར། ཆོས་བྱེད་པ་ཟེར་ན་ཆོས་བྱེད་མཁན་བྱང་ཆུབ་སེམས་དཔའ་གཅིག་གིས་ཟེར་བ་རེད། གྲོགས་དགོན་པར་ཟེར་ན་ས་ཆ་ཁུག་ཀྱོག་དབེན་པ་གཅིག་ལ་སྡོད་པའི་ཚེ་ཟེར་སྡོད་པའི་སྐབས་སུ་ཟེར་བ་རེད། གྲོགས་དང་དགོན་པ་དོན་དག་གཅིག་པ་རེད། འབྲོག་པ་ཟེར་ནས་ཡོང་ས་རྩ་བ་དང་ཚིག་འདི་ནས་བྱུང་བ་ཡིན་ས་རེད། འབྲོག་པ་དེ་ཚོ་གྲོང་ལ་མ་བསྡད་ནས་ཁོ་ཁུག་ཀྱོག་ཅིག་ལ་འགྲོ་གི་ཡོད་རེད་བ། དེ་ས་ཆ་དེ་དགོན་པ་ཟེར་དེ་འདི་འདྲ་རེད། ད་ལྟ་ང་ཚོ་དགོན་པ་དགོན་པ་ཟེར་དེ་ཡིན་རྒྱུ། གྲོང་ནས་རྒྱང་གྲགས་གཅིག་ཕན་ཆད་ཀྱི་ས་ཆ་དེ་ཚོའི་མིང་ལ་དགོན་པ་ཟེར་ནས་ལབ་ཀྱི་ཡོད་རེད། དེ་ལ་བཞེངས་པའི་གཙུག་ལག་ཁང་ཡིན་དུས་པ་ལ་ཨ་ནི་གཙུག་ལག་ཁང་དེ་ལ་དགོན་པ་ཟེར་ཐོགས་སོང་བ་རེད། འབྲོག་པ་ཡང་དེ་འདྲ་རང་ཡིན་ས་རེད། འབྲོག་པ་ཟེར་དེ། མི་མང་མཉམ་དུ་མ་བསྡད་པ་ཁོ། དེ་ནི་ས་ཆ་ཁུག་ཀྱོག་མི་རྩ་ནས་མེད་ས་གཅིག་ལ་ཨ་ནི་ལུག་དང་གཡག་ལ་སོགས་བདག་པོ་བརྒྱབ་བསྡད་དགོས་རེད། དེ་འདྲས་ལ་འབྲོག་པ་ཟེར་དགོས་རེད་བ། བྱས་ཙང་འབྲོག་དགོན་པ་ཟེར་དེ་ས་ཆ་ཁུག་ཀྱོག་རེད། ས་ཆ་ཁུག་ཀྱོག་དབེན་པ་གཅིག་ལ་བསྡད་པའི་སྐབས་སུ་ཟེར་བ་རེད། དེ་ནས་གཅན་གཟན་ཁྲོ་བོས་ཟ་བའམ་ཟེར། ད་བྱང་ཆུབ་སེམས་དཔའ་ཁོ་རང་གཅན་གཟན་ཁྲོ་བོ་སྟག་དང་གཟིག་ལ་སོགས་པས་ཟ་བ་ཡིན་ན་ཡང་རེད། ཡང་ན་ཆོམ་རྐུན་གྱིས་ཟེར། ད་ས་ཆ་ཁུག་ཀྱོག་ཡིན་དུས་ག་ན་སུ་ཡོད་མ་རེད། དེ་ནས་རྐུ་མ་ཡོང་སྲིད་པ་རེད་བ། དཔེར་ན་མི་ལ་རས་པ་རི་ཁྲོད་ལ་བསྡད་བསྡད་པའི་སྐབས་སུ། དེ་ནས་ག་སོ་རེད། དེ་ནས་ཇག་པ་སླེབས་ཡོང་བ་རེད། བཅོམ་ཁ། བཅོམ་ཁ་སླེབས་ནས་དེ་ནས་གང་ཡང་བྲག་ཕུག་ནང་ཐོན་ཡ་མེད་དུས། དེ་ནས་ཁོང་ཚོ་སྐྱག་སྐད་བྱས་ནས་མི་ལ་རས་པ་ཡར་བཀྱགས་ནས་བརྡབས་པའི་སྐད་ཆ་ཡོད་རེད། འོ་དེའི་སོར་གྱི་ཆོམ་རྐུན་གྱིས་གནོད་པ་བྱེད་ཀྱི་རེད་ཟེར་རེད། ད་དེ་འདྲའི་སྐབས་ལ་ཆོམ་རྐུན་གྱིས་གནོད་རྐུ་མ་དང་ཇག་པ་གིས་ཆོམ་ཟེར་དུས་སྐོར་ད་ཇག་པ་འདྲ་བོ། རྐུན་ཟེར་ན་རྐུ་མ་འདྲ། རྐུ་མ་དང་ཇག་པ་དེ་ཚོ་གིས་ཨ་ནི་རྡུང་བ་དང་བསད་པ་ལ་སོགས་གནོད་པ་བྱེད་ཀྱི་རེད་ཟེར། དེ་དུས་སྐབས་ལ་བྱང་ཆུབ་སེམས་དཔའ་ས་ཆ་ཁུག་ཀྱོག་དེ་ནས་བསམ་བློ་ནང་འདི་དྲན་དགོས་རེད་ཟེར་བ་རེད། གནོད་པ་བྱེད་པ་ལ་འདི་ལྟར་དྲན་དགོས་རེད་ཟེར། ག་འདྲ་དྲན་དགོས་རེད་ཟེར་ན། བདག་གི་ལས་ཀྱི་སྒྲིབ་པ་ཐམས་ཅད་ཟེར་ན། ད་བདག་གི་ལས་ཀྱི་སྒྲིབ་པ་ཐམས་ཅད་དེ་སྔར་ངས་བསགས་ཚར་བའི་ཨ་ནི་ལས་ཀྱི་སྒྲིབ་པ་ཆེ་ཆུང་ག་འདྲ་ཡོད་པ་དེ་དག་ཐམས་ཅད་ད་ལྟ་བདག་གི་ལུས་ཀྱི་སྟེང་དུ་བབས་པའི་སྡུག་བསྔལ། དཔེར་ན་གཅན་གཟན་གྱིས་ཟ་བའམ། དེ་ནས་རྐུ་མ་དང་ཇག་པས་བརྡུངས་པ་དང་བཀྱིགས་པ་དང་བརྡེགས་པ་ལ་སོགས་པ། འདིའི་སྡུག་བསྔལ་འདིས་དག་པར་གྱུར་ཅིག་སྙམ་དུ་བསམ་བློ་བཏང་དགོས་རེད་ཟེར་བ་རེད། ད་འདི་བསམ་ན་ག་རེ་བྱེད་པར་སྡུག་བསྔལ་ལ་དགའ་བ་སྒོམ་པ་རེད། འདི་སྡུག་བསྔལ་དང་ལེན་གྱི་ཉམས་ལེན་གྲས་རེད། བཟོད་པའི་ཉམས་ལེན་རེད། དཔེར་ན་ བྱང་ཆུབ་སེམས་དཔའ་ཅིག་ས་ཆ་ཁུག་ཀྱོག་ཅིག་ལ་བསྡད་པའི་སྐབས་སུ། ཧོབ་དེ་ཁོ་ན་གཅན་གཟན་གྱིས་ཟ་འགྲོ་གི་ཡོད་པ་ཡིན་ན། ད་དེ་དུས་ཁོ་ན་བྱང་ཆུབ་སེམས་དཔའ་གིས་འདི་ལ་བསམ་དགོས་ཀྱི་རེད། དེ་ནས་གཅན་གཟན་གྱིས་ཟ་ནས་ཚ་བ་དང་ན་བ་དཀའ་ངལ་ག་འདྲ་ཡོད་པ་ཡིན་ན་ཡང་། དེ་ལ་མ་དགའ་བ་མ་བྱས་ནས་དགའ་བ་སྒོམ་གྱི་ཡོད་རེད། ག་འདྲ་སྒོམ་གྱི་ཡོད་རེད་ཟེར་ན། ད་འདི་འདྲའི་གི་དཀའ་ངལ་ཐུག་པ་འདི་གི་རྒྱུ་བྱས་ནས་ངས་སྔར་བསགས་པའི་སྡིག་པ་ཐམས་ཅད་དག་པའི་རྒྱུར་ཤོག་ཅིག་ཟེར་ནས་བསམ་བློ་བཏང་ནས། ཨ་ནི་སྡུག་བསྔལ་སྟག་དང་གཟིག་གིས་ཟ་དུས་ཀྱི་ཚ་གྲང་དེ་ཚོ་ལ་དགའ་བ་སྒོམ་གྱི་ཡོད་རེད། འདི་འདྲ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་། འདི་ལྟར་ཆོམ་རྐུན་གྱི་གནོད་པ་འདི་ལྟར་གནོད་པ་བྱས་པ་ལ་འདི་ལྟར་དྲན་དགོས་ཏེ་ཟེར། འདི་དྲན་དེ་རེད། བྱས་ཙང་ཆོས་བྱེད་པ་དེ་ཆོས་བྱེད་མཁན་བྱང་ཆུབ་སེམས་དཔའ་གཅིག་གྲོགས་དགོན་པར་དེ་ས་ཆ་དབེན་པ་ཁུག་ཀྱོག་ཅིག་ལ་སྡོད་པའི་ཚེ་དེ་སྐབས་སུ། དེ་ནས་གཅན་གཟན་ཁྲོ་བོས་ཟ་བའམ་ཟེར་ན། གཅན་གཟན་ཁྲོ་བོ་ལ་གཟིག་ལྟ་བུ་སྟག་ལྟ་བུ་དོམ་ལྟ་བུ་ཅིག་གིས་ཟ་འགྲོ་བའི་སྐབས་སུ། ཨ་ནི་བྱང་ཆུབ་སེམས་དཔའ་གིས་འདི་དྲན་དགོས་ཀྱི་ཡོད་རེད་ཟེར་སེམས་ལ། དེ་ནས་ད་ལྟ་ང་གཅན་གཟན་ཁྲོ་བོ་འདི་རྣམས་ཀྱིས་ཟ་འགྲོ་གི་འདུག་ལུས་ལ་ཚ་གྲང་གི་ལུས་ལ་ཚ་ཟུག་ན་ཟུག་གི་དཀའ་ངལ་ཆེན་པོ་འདུག་ད་འདུག་སྟེ། སྡུག་བསྔལ་མྱོང་བ་འདིའི་རྒྱུ་བྱས་ནས་མ་འོངས་པའི་སྔ་མ་ངས་བསགས་པའི་ལས་ཀྱི་སྒྲིབ་པ་སྡུག་ཅག་ཐམས་ཅད་དག་པར་ཤོག་ཅིག་སྙམ་དུ་བསམ་ནས། ཨ་ནི་དེ་ནས་ཚ་ཟུག་ན་ཟུག་གཞན་གྱིས་གནོད་པ་བྱས་པ་ལ་མི་དགའ་བ་མ་བྱས་པར་དགའ་བ་སྒོམ་བསྡད་ཀྱི་ཡོད་རེད། དེ་སྒོམ་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཆགས་འགྲོ་གི་རེད་ཟེར་བ། ཡང་ན་ཆོམ་རྐུན་གྱིས་གནོད་པ་བྱས་པ་ལ་ཡང་། ཨ་ནི་བྱང་ཆུབ་སེམས་དཔའ་གསར་པའི་ས་ཆ་ཁུག་ཀྱོག་ཅིག་ལ་བསྡད་མཁན་བསྡད་པའི་སྐབས་སུ་ཅིག་ལ་ཆོམ་རྐུན་གྱིས་གནོད་པ་བྱས་པ། རྐུན་མ་དང་ཇག་པ་གིས་དཀའ་ངལ་སྤྲད་ནས་རྡུང་བ་དང་བཀྱིགས་པ་དང་དེ་ནས་བསད་པ་ལ་སོགས་པའི་དེ་ནས་དཀའ་ངལ་སྤྲད་ཡོང་དུས་གང་ལ་སེམས་ལ་འདི་འདྲ་དྲན་དགོས་རེད་ཟེར་བ་རེད། ལས་ཀྱི་སྒྲིབ་པ་ཐམས་ཅད་འདིས་དག་པར་གྱུར་ཅིག་ཟེར། སྔར་ངས་ཀྱིས་བསགས་ཚར་བའི་ལས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་རྐུན་མ་གིས་ང་ལ་རྡུང་བ་དང་བཀྱིགས་པ་དང་བསད་པ་ལ་སོགས་པའི་སྡུག་བསྔལ་སྤྲད་པ་འདིས་དག་པར་གྱུར་ཅིག་སྙམ་དུ་བསམ་ནས། དེ་ནས་སྡུག་བསྔལ་ལ་མི་དགའ་བ་མ་བྱེད། གནོད་པ་བྱེད་པ་ལ་མི་དགའ་བ་མ་བྱེད། དེ་ནས་དགའ་བ་སྒོམ་པ་ཡིས་སྒོམ་པ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཡང་ཟེར་གྱི་རེད་ཟེར་བ་རེད། ཡང་ན་འདི་འདྲ་བསམ་དགོས་རེད་ཟེར་བ་རེད། བདག་སངས་རྒྱས་པའི་ཞིང་དེར་འདི་ལྟ་བུའི་གནོད་པ་མི་འབྱུང་བར་གྱུར་ཅིག་ཟེར། ཡང་ན་འདི་འདྲ་བསམ་ན་ཡང་འགྲིག་གི་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ས་ཆ་ཁུག་ཀྱོག་ལ་བསྡད་པའི་སྐབས་སུ། དེ་ནས་གཅན་གཟན་གྱིས་ཟ་བའི་སྐབས་སུ་ཡང་བསམ་བློ་འདི་འདྲ་བཏང་དགོས་རེད་ཟེར། བདག་མ་འོངས་པ་ན་སངས་རྒྱས་པའི་ཞིང་འདིར། དེ་ནས་སེམས་ཅན་གཞན་ཟ་མཁན། གཅན་གཟན་ཁྲོ་བོ་སྟག་དང་གཟིག་ལ་སོགས་པ་འདི་ལྟ་བུའི་གནོད་པ་བྱེད་མཁན་ཅིག་རྩ་བ་ནས་མི་འབྱུང་བར་གྱུར་ཅིག་སྙམ་དུ་སྨོན་ལམ་བཏབ། དེ་ནས་སྡུག་བསྔལ་ལ་དགའ་བ་སྒོམ། དེ་འདྲ་བྱས་ན་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ་རེད་ཟེར་བ་རེད། ཡང་ན་དེ་ནས་བྱང་ཆུབ་སེམས་དཔའ་ས་ཆ་ཁུག་ཀྱོག་ལ་བསྡད་མཁན་དེ་ཆོམ་རྐུན་གྱིས་གནོད་པ་བྱེད་པའི་སྐབས་སུ་ཡང་འདི་འདྲ་བསམ་བློ་དང་སྨོན་ལམ་བཏབ་དགོས་ཀྱི་ཡོད་རེད། བདག་མ་འོངས་པ་ན་སངས་རྒྱས་པའི་ཞིང་འདིར། དེ་ནས་རྐུན་མ་དང་ཇག་པ་ལ་སོགས་པའི་གནོད་པ་བྱེད་པ་འདི་ལྟ་བུའི་གནོད་པ་ནམ་ཡང་མ་བྱུང་བར་གྱུར་ཅིག་སྙམ་དུ་བསམ་ནས། ཨ་ནི་རྐུན་མ་དང་ཇག་པ་གིས་གནོད་པ་སྤྲད་པ་ལ་མི་དགའ་བ་མ་བྱེད། དགའ་བ་སྒོམ་པ་དེ་འདྲ་བྱེད་ཀྱི་རེད་ཟེར། ད་དེ་འདྲ་བྱས་བཞག་པ་ཡིན་ན་དེ་ག་རེ་ཡོད་རེད་ཟེར་ན། དེ་འདྲ་བྱས་པ་འདི་བྱས་པ་ཡིན་ན་དེ་ནས་སངས་རྒྱས་ཞིང་ཡོངས་སུ་དག་པ་ཟེར། མ་འོངས་པ་ན་སོ་སོ་སངས་རྒྱས་སའི་ཞིང་དེ་ཡང་བདེ་བ་ཅན་ནང་བཞིན་ཞིང་དག་པ་ཅིག་ཏུ་བཟོ་ཐུབ་ཀྱི་ཡོད་རེད། བཟོ་ཐུབ་ཀྱི་ཡོད་རེད། དེ་བཟོ་ཐུབ་པ་ཡིན་དུས་ག་ལ་དེ་ནས་སྨོན་ལམ་འདི་འདྲ་བརྒྱབ་པའི་སྒོ་ནས་མ་འོངས་པ་ན་སོ་སོ་སངས་རྒྱས་སའི་ཞིང་ད་ལྟ་དེ་ནས་ཡོངས་སུ་དག་པ་མ་ཡིན་ན་ཡང་། ཡོངས་སུ་དག་པ་བདེ་བ་ཅན་ནང་བཞིན་གྱི་བཟོ་ཐུབ་ཡས་ཀྱི་ཉམས་ལེན་ལ་བརྩོན་དགོས་རེད། བརྩོན་སྟངས་དེ་ད་ལྟའི་གོང་དུ་བཤད་པ་ནང་བཞིན། ཆོམ་རྐུན་གྱིས་དཀའ་ངལ་སྤྲད་པའི་སྐབས་སུ་ཡང་ང་སངས་རྒྱས་པའི་ཞིང་འདིར་འདི་འདྲའི་མ་ཡོང་བར་གྱུར་ཅིག་བསམ་པ་ལྟ་བུ། གཅན་གཟན་གྱིས་ཟ་བའི་སྐབས་སུ་ཡང་ང་སངས་རྒྱས་པའི་ཞིང་སུ་དེ་ནས་འདི་ལྟ་བུ་མ་ཡོང་བར་གྱུར་ཅིག་སྙམ་དུ་བསམ། དེ་འདྲའི་བསམ་དགོས་རེད་ཟེར། དེ་ནང་བཞིན། སེམས་ཅན་ཡོངས་སུ་མ་སྨིན་པ་སྨིན་པར་བསླབ་པར་བྱའོ་ཟེར། དེ་ནི་རང་ཟ་མཁན་གཅན་གཟན་ཁྲོ་བོ་ལྟ་བུ་ད་ལྟ་སེམས་ཅན་ཡོངས་སུ་མ་སྨིན་པ་རེད། རང་ལ་གནོད་པ་བྱེད་མཁན་དེ་ནི་ཆོམ་རྐུན་ལྟ་བུ་དེ་སེམས་ཅན་ཡོངས་སུ་མ་སྨིན་པ་རེད། དེ་ཚོ་མ་སྨིན་པ་རྣམས་ཀྱང་མ་འོངས་པ་ན་ངས་ཁོ་ཚོ་ལ་དེ་ནི་ཆོས་བཤད་པའི་སྒོ་ནས་དེ་ནི་ཡོངས་སུ་སྨིན་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་འཕགས་པའི་ལམ་སྐྱེ་ཆོག་ཆོག་དེ་འདྲས་བཟོ་ཐུབ་པར་ཤོག་ཅིག་བསམ་པ་དང་། དེ་འདྲས་བཟོ་ཡས་ལ་དེ་ནས་བསླབ། དེ་འདྲས་འབད་བརྩོན་བྱེད་དགོས་རེད་ཞེས་གསུངས་སོ་ཟེར་བ་རེད། ད་འདི་དེ་རེད་བ། ཁ་སོར་འདི་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ནི་དེ་རེད། སྡུག་བསྔལ་དང་ལེན་བཟོད་པ་ཟེར་མདོར་ན་དེ་རེད་བ། སྡུག་བསྔལ་བྱུང་སོང་ན་དེ་ལ་མི་དགའ་བ་མ་བྱེད། སེམས་ཀྱིས་དགའ་བ་བྱེད་པ་ཡིན་ན་ དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ཆགས་འགྲོ་གི་རེད་ཟེར་གི་རེད། སྡུག་བསྔལ་དང་ལེན་གྱི་བཟོད་པའི་དཔེ་ལ་པོ་ཏོ་བས་དཔེ་གཞན་དག་ཅིག་གསུངས་འདུག་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟ་བུ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འཚོལ་ག་ལ་ཕེབས་པའི་སྐབས་སུ། དེ་ནས་གྲོད་ཁོག་ལྟོགས་ན་ཡང་རེད། ཁ་སྐོམ་ན་ཡང་དེ་ལ་ཡང་གའི་བསམ་བློ་མ་བཏང་། དེ་ནས་ཚ་བ་དང་གྲང་བ་ག་འདྲ་བྱུང་ན་ཡང་དེ་ལ་ཡང་བསམ་བློ་མ་བཏང་། ཁྱད་གསོད་བྱས། ཉིན་མོ་དང་མཚན་མོ་ག་འདྲ་ཅིག་ཡིན་པ་ཐུག་ན་ཡང་དེ་ལ་ཡང་བསམ་བློ་མ་བཏང་། ཁྱད་གསོད་བྱས། ལུས་དང་སྲོག་ལ་ཐུག་གི་ཡོད་ན་ཡང་དེ་ལ་ཡང་བསམ་བློ་མ་བཏང་། ཁྱད་གསོད་བྱས་ནས་ཨ་ནི་ཤེར་ཕྱིན་གྱི་ཆོས་བཙལ་བ་རེད། བཙལ་འགྲོ་དུས་དེ་ནས་ཐ་མ་དེ་ནས་ཤེར་ཕྱིན་གྱི་ཆོས་ཐོབ། དེ་ནས་ཁོང་སངས་རྒྱས་ཆགས་སོང་བ་རེད། དེ་དོན་ཐམས་ཅད་འགྲུབ་སོང་བ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ང་རང་ཚོའི་ཚེ་འདིའི་སྡུག་བསྔལ། ཚེ་འདིའི་སྡུག་བསྔལ་ཕྲ་མོ་ཕྲ་མོ་བྱུང་དུས་གང་ལ་དེ་ལ་རྩིས་གདབ་མ་བྱས། དེ་ལ་བརྙས་བཅོས་བྱས་ནས། ཆོས་ཀྱི་དོན་དུ་སྡུག་བསྔལ་ག་འདྲ་ཅིག་ཐོབ་པ་ཡིན་ན་ཡང་དེ་ལ་མི་དགའ་བ་མེད་པར་དགའ་བ། དགའ་བ་སྒོམ་པའི་སྒོ་ནས་སྡུག་བསྔལ་དང་དུ་ལེན་ནས་ཨ་ནི་ཆོས་སྒྲུབ་ཐུབ་པ་ཡིན་ན་མྱུར་དུ་རང་གི་དོན་དག་སྒྲུབ་ཐུབ་ཀྱི་རེད་ཅེས་གསུངས་འདུག་བ། འོ་འདི་རེད། འདི་ཚང་མ་སྡུག་བསྔལ་དང་ལེན་གྱི་དཔེ་རེད། སྡུག་བསྔལ་དང་དུ་དེ་ནང་བཞིན་རེད། ད་དཔེར་ན་ཆོས་རྗེ་ས་སྐྱ་པཎྜི་ཏ་ལྟ་བུ་ཆ་བཞག་པ་ཡིན་ན་དེ་རེད་བ། རྗེ་བཙུན་གྲགས་པ་རྒྱལ་མཚན་སྨྱུང་བའི་ཚུལ་བསྟན་པ་རེད། དེ་དུས་ཆོས་རྗེ་ས་སྐྱ་པཎྜི་ཏ་གིས་ནད་གཡོག་ཚད་མེད་པའི་ནད་གཡོག་བསྒྱུར་གནང་ཡིན་གསུངས་འདུག་ནད་གཡོག་བསྒྱུར། དེའི་རྐྱེན་བྱས་ནས་དེ་དུས་གང་ལ་དེ་ནི་དཀའ་ངལ་ཐམས་ཅད་དང་དུ་བླངས་པ་རེད། དེའི་རྐྱེན་བྱས་ནས་རྗེས་མ་ད་ལྟ་དེ་ཆོས་རྗེ་ས་སྐྱ་པཎྜི་ཏ་དེ་ནས་རྗེ་བཙུན་གྲགས་པ་རྒྱལ་ཐུགས་མཉེས་ལམ་སེམས་དཔའ་བླ་མའི་རྣལ་འབྱོར་གནང་། དེ་ནས་ས་དང་པོ་ནས་བཅུ་པའི་བར་དུ་མངོན་རྟོགས་རྒྱུད་ལ་སྐྱེས། དེ་འདྲས་བྱུང་བ་རེད་ཟེར་གོ་རེད། འོ་དེའི་སོགས་ཀྱི་རེད། དེ་ནི་མདོར་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཞིག་བ་རེད། ད་འདི་རེད། བྱས་ཙང་འདི་ཡིན་དུས་ག་ལ། ད་ལྟ་འདི་གི་ག་སོ་རེད། བྱང་ཆུབ་སེམས་དཔའ་གནས་དབེན་པ་ས་ཆ་ཁུག་ཀྱོག་ཅིག་ལ་བསྡད་འགྲོ་དུས་སྐབས་ལ། དེ་ནས་གཅན་གཟན་གྱིས་ཟ་ཡོང་དུས་སྐབས་ལ། དེ་ནས་ད་ལྟ་གཅན་གཟན་ཟ་བའི་སྡུག་བསྔལ་འདིས་ངའི་ལས་སྒྲིབ་དག་པར་ཤོག་ཅིག་བསམ་པ་ལྟ་བུ། དེ་ནས་མ་འོངས་པ་ན་ང་སངས་རྒྱས་པའི་ཞིང་འདིར་འདི་འདྲའི་གི་དེ་ནས་གནོད་པ་བྱེད་མཁན་གཅན་གཟན་ཁྲོ་བོ་དུ་མ་འབྱུང་བར་གྱུར་ཅིག་ཟེར་བ་འདི། དེ་ནས་སངས་རྒྱས་ཞིང་། རང་སངས་རྒྱས་པའི་ཞིང་ད་ལྟ་མ་དག་པ་དེ་ཚོ་ཡོངས་སུ་དག་པ་བདེ་བ་ཅན་ལྟ་བུ་བཟོ་ཡས་ཀྱི་ཉམས་ལེན་གྱི་གྲས་རང་གྲས་ཅིག་རེད་དེ་ཡོད་རེད། ཨ་ནི་དེ་འདྲའི་གི་ཞིང་མ་དག་པ་ཚོ་ཞིང་ཡོངས་སུ་དག་པ་བཟོ་ཡས་ལ་ཡང་བརྩོན་དགོས་ཀྱི་རེད་ཟེར་གྱི་རེད། ཨ་ནི་བྱང་ཆུབ་སེམས་དཔའ་ས་ཆ་ཁུག་ཀྱོག་ཅིག་ལ་བསྡད་པའི་སྐབས་སུ་དེ་ནས་གཅན་གཟན་གྱིས་ཟ་བ་ལྟ་བུའམ། དེ་ནས་ཆོམ་རྐུན་གྱིས་གནོད་པ་བྱེད་པ་བྱུང་དུས་སྐབས་ལ། འདི་འདྲའི་གི་སྡུག་བསྔལ་དེ་གིས་ངའི་སྔར་བསགས་པའི་ལས་སྒྲིབ་ཐམས་ཅད་དག་པར་གྱུར་ཅིག་ང་སངས་རྒྱས་པའི་ཞིང་དེར་འདི་འདྲའི་གི་གནོད་པ་ཅིག་མ་བྱུང་བར་གྱུར་ཅིག་ཟེར་དུས་དེ་སེམས་ཅན་ཡོངས་སུ་མ་སྨིན་པ་ཡོངས་སུ་སྨིན་པར་བྱེད་པའི་ཉམས་ལེན་ཡང་རེད་དེ་ཡོད་རེད། བྱས་ཙང་སེམས་ཅན་ཡོངས་སུ་མ་སྨིན་པ་ཡོངས་སུ་སྨིན་པར་བྱེད་པའི་ཉམས་ལེན་འདི་ལྟ་བུ་གཞན་དང་གཞན་ལ་ཡང་བརྩོན་དགོས་ཀྱི་རེད་ཟེར་བའི་དོན་དག་ཡིན་ས་རེད། ད་འདི་གི་གཉིས་པ་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར། ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། ཆོས་ཀྱི་གནས་ཚུལ་ཐོག་ལ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། དེ་ལ་གཉིས་ཡོད་རེད་ཟེར། ཀུན་རྫོབ་དང་དོན་དམ་པའི་བཟོད་པ། ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་ནས་བཟོད་པ་སྒོམ་པ་དང་། དོན་དམ་པའི་ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་ནས་བཟོད་པ་སྒོམ་པ་གཉིས་ཡོད་པ་ལས་དང་པོ། ཨ་ནི་ཀུན་རྫོབ་ཀྱི་ཆོས་ལ་ངེས་པར་བསམ་པའི་བཟོད་པ་སྒོམ་པ་ནི་ཟེར་བ་རེད། བདག་ལ་ཕ་རོལ་གྱིས་གནོད་པ་བྱས་ན་འདི་ལྟར་བསམ་པར་བྱ་སྟེ་ཟེར་ན། དང་པོ་བདག་དེ་རང་ལ་མི་ཕ་རོལ་པོ་གཞན་གྱིས་རྡུང་བ་དང་བཀྱིགས་པ་ལ་སོགས་པའི་གནོད་པ་བྱས་པ་ན། རང་གིས་འདི་ལྟར་བསམ་པར་བྱ། སོ་སོས་འདི་འདྲ་བསམ་བློ་བཏང་དགོས་རེད་ཟེར་བ་རེད། འཁོར་བ་སྡུག་བསྔལ་གྱི་རང་བཞིན། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན། འཁོར་བ་ཁོ་རང་སྡུག་བསྔལ་གྱི་རང་བཞིན་རེད་དེ་བ་རེད། སྡུག་བསྔལ་གྱི་རང་བཞིན་ཡིན་དུས་སྐབས་ལ། དེ་ནི་སྡུག་བསྔལ་འབྱུང་ཡས་དེ་དངོས་པོའི་ཆོས་ཉིད་འདྲ་པོ་རེད་དེ་བ་རེད། རང་ཡང་དེ་ནི་སྡུག་བསྔལ་འབྱུང་ས་ཡིན་པར་དངོས་པོའི་ཆོས་ཉིད། གཞན་གྱིས་རང་ལ་སྡུག་བསྔལ་སྤྲད་པ་དེ་ཡང་དངོས་པོའི་ཆོས་ཉིད་འདྲ་པོ་རེད་དེ་བ་རེད་ཟེར་བ་རེད། དཔེར་ན་མེའི་རང་བཞིན་འདྲ་པོ་དེ་ཚ་བ་ཡིན་དུས་ག་ལ། ཐུག་སོང་ན་བསྲེག་ཡོང་གི་རེད། དེ་ཁོ་རང་བཞིན་གྱི་ལས་ཀ་ཁོ་རང་ད་ག་རང་རེད་དེ་བ་རེད། མེའི་རང་བཞིན་དེ་ཚ་བ་ཡིན་དུས་ག་ལ། བསྲེག་མཁན་དེ་ཁོ་རང་གི་ལས་ཀ་འདྲ་བོ་རེད་དེ་བ་རེད། ཆུའི་རང་བཞིན་འདྲ་བོ་དེ་རླན་པ་རེད། རླན་པ་ཡིན་དུས་ག་ལ་ཁོ་ལ་ཐུག་པ་ཡིན་ན། ཁོ་ལ་རློན་པ་བཟོ་ཡས་དེ་ཁོ་རང་ལས་ཀ་འདྲ་བོ་རེད་དེ་བ་རེད། ཨ་ནི་ས་ཡི་རང་བཞིན་འདྲ་བོ་དེ་སྲ་བ་དང་མཁྲེགས་པོ་རེད་དེ་བ་རེད། ཁོ་ལ་ཐུག་ནས་ཕར་ཞུ་ག་ཕྱིན་པ་ཡིན་ན་ ཨ་ནི་རང་གི་ལག་པ་ན་བ་ལ་སོགས་མ་གཏོགས་ཡོང་ཡས་ཡོད་མ་རེད། དེ་འདྲའི་གི་ལས་ཀ་དེ་ཁོ་རང་གི་རེད་དོ། རླུང་གཡོ་ཟེར། རླུང་གི་རང་བཞིན་འདྲ་བོ་དེ་ག་ས་ག་ལ་གཡོ་འགྲོ་ཡས་དེ། ག་ས་གཡོ་བ་ཟེར་ན་འགུལ་སྐྱོད་རྒྱག་པ་རེད། ག་ས་ག་ལ་གཡོ་འགྲོ་བ་དེ་ཁོ་རང་རང་བཞིན་རེད་དོ་རེད། ནམ་མཁའི་རང་བཞིན་འདྲ་བོ་དེ་སྟོང་པ་རེད་དེ་རེད། སྟོང་པ་རེད་དེ་རེད། དཔེ་དེ་བཞིན་དུ་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ། འཁོར་བའི་ནང་ལ་བསྡད་མཁན་སེམས་ཅན་གྱི་རང་བཞིན་དེ་མི་སྲུན་པ། མི་སྲུན་པ་ཟེར་ན་སེམས་བཟང་པོ་མེད་མཁན། དེ་ནི་དེ་འདྲའི་གི་སེམས་བཟང་པོའི་མི་དེ་ཚོའི་གི་སེམས་ཅན་དུ་ལས་ཀ་གཞན་ལ་ག་དུས་ཡིན་ན་ཡང་གནོད་པ་བྱེད་མཁན་ཡིན་པ་དེ་འདྲ་ཡིན་པས་ཟེར་བ་རེད། ད་སེམས་ཅན་གྱི་རང་བཞིན་རེད། དེ་ཡིན་དུས་ག་ལ་དེ་ནི་རང་ལ་གནོད་པ་བྱས་སོང་ན་དེ་ནི་དེ་ལ་ཁོ་རང་རང་བཞིན་ཁོའི་ལས་ཀ་རང་རེད་དེ་རེད་བསམ་ནས་དེ་ནི་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་འདི་རེད་བ། ཡང་ན་འདུག་ཟེར་ན་འགྲོ་ན་འགྲིག་ས་རེད། མེའི་རང་བཞིན་དཔེ་ལྔས་ལ་ཁྱེར། དེ་ནི་འཁོར་བ་ཐམས་ཅད་སྡུག་བསྔལ་བའི་རང་བཞིན། སེམས་ཅན་གྱི་རང་བཞིན་མི་སྲུན་པ་ཡིན་པས་མཉམ་དུ་འགྲོ་ན་དྲག་ས་རེད། དཔེར་ན་མེའི་རང་བཞིན་འདྲ་པོ་དེ་ཚ་བ་རེད། ཁོ་རང་གི་ལས་ཀ་དེ་གཞན་སྲེག་པར་བྱེད་ཀྱི་ལས་ཀ་རེད། ད་འདི་ལ་སྤྲོ་ལངས་ག་ཡོད་མ་རེད་ཟེར་བ་རེད། དེ་ནི་མེ་གིས་སྲེག་གི་འདུག་ཟེར་ན་སུ་གང་སྤྲོ་ལངས་གི་མ་རེད་ཟེར། ཆུའི་རང་བཞིན་འདྲ་པོ་དེ་རླན་རེད་དེ་རེད། བྱས་ཙང་ཁོ་རང་གི་ལས་ཀ་འདྲ་པོ་དེ་རློན་པ་བཟོ་ཡག་གི་ལས་ཀ་རེད་བ་རེད་དེ་རེད། ས་ཡི་རང་བཞིན་འདྲ་པོ་དེ་མཁྲེགས་པོ་རེད་དེ་རེད། བྱས་ཙང་མཁྲེགས་པོ་ཅིག་བསྡད་དེ་ཁོ་རང་གི་ལས་ཀ་འདྲ་པོ་རེད་དེ་རེད། རླུང་གི་རང་བཞིན་འདྲ་པོ་དེ་གཡོ་བ་རེད། བྱས་ཙང་ཁོ་རང་གཡོ་བའི་ལས་ཀ་འདྲ་པོ་དེ་ཁོའི་གཡོ་བ་འདྲ་པོ་དེ་ཁོའི་ལས་ཀ་རེད་དེ་རེད། ནམ་མཁའི་རང་བཞིན་འདྲ་པོ་དེ་སྟོང་པ་རེད། སྟོང་པ་རེད། བྱས་ཙང་སྟོང་པར་གནས་ཁོ་རང་རང་བཞིན་འདྲ་པོ་རེད། དཔེ་དེ་བཞིན་དུ་འཁོར་བ་ཐམས་ཅད་སྡུག་བསྔལ་རང་བཞིན་ཟེར། ད་ལྟ་རང་གནས་ས་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་དེ་རེད། དེ་སྡུག་བསྔལ་གྱི་རང་བཞིན་ཡིན་དུས་སུ་གང་གིས་སྔས་མ་སྡུག་བསྔལ་མེད་པ་ད་གསར་དུ་བཟོས་པ་དེ་འདྲ་གང་ཡང་མ་རེད། མ་བཅོས་པ་ལྷུན་གྲུབ་ཀྱི་ཚུལ་དུ་སྡུག་བསྔལ་གྱི་རང་བཞིན་རེད་དེ་རེད། ད་འཁོར་བ་དེ་ཡིན་ན་བཞིན་འཁོར་བ་དེ་ནང་ལ་བསྡད་མཁན་གྱི་སེམས་ཅན་ཡོད་མཁན་ཚང་ཡོད་ཚད་ཐམས་ཅད་ཀྱི་རང་བཞིན་འདྲ་པོ་དེ་མི་སྲུན་པ་ཟེར་ན། སེམས་བཟང་པོ་མེད་མཁན། ལས་ཀ་གཞན་ལ་ག་དུས་ཡིན་ན་གནོད་པ་རྐྱང་རྐྱང་བྱེད་བསྡད་མཁན་ཅིག་རེད་འདུག་བྱེད་བསྡད་མཁན་མ་རུངས་པ་ཞིག་ཡིན་པས། བྱས་ཙང་། སེམས་ཅན་མ་རུངས་པ་དེ་དག་གིས་རང་ལ་གནོད་པ་བྱས་སོང་ན། ཁྲོ་བར་མི་རིགས། ཁོའི་རང་བཞིན་ལ་བསམ་བློ་བཏང་ནས་ཁོང་ཁྲོ་བྱེད་རུང་གི་མ་རེད་ཟེར་བ་རེད། དེ་རེད་འདུག་ཁོ་རང་གཤིས་ཀ་འདྲ་བོ་རེད་འདུག་རེད། སེམས་ཅན་ཁོ་རང་གི་གཤིས་ཀའམ་ཁོ་རང་གི་ལས་ཀ་འདྲ་བོ་རེད་འདུག་རེད། དེ་ཁོ་རང་གི་ལས་ཀ་འདྲ་བོ་དེ་རང་བཞིན། ཁོ་རང་རང་བཞིན་གྱི་ལས་ཀ་འདྲ་བོ་དེ་གཞན་ལ་གནོད་པ་བྱས་དེ་ཡིན་དུས་སྐབས་ལ། དེ་ནི་དེ་དང་འབྲེལ་བ་བྱུང་ན། དེ་འབྲེལ་བ་བྱུང་ན་གནོད་པ་ཡོང་ཡོང་པ་རེད། དེ་ང་རང་གི་སྐྱོན་རེད་མ་གཏོགས་ཁོའི་སྐྱོན་རེད་མི་འདུག་བསམ་བསམ་ཅིག་བློ་ལ་ཤར་དགོས་རེད། དཔེར་ན་མེའི་རང་བཞིན་དེ་ཚ་བ་རེད་བ། ཚ་བ་ཡིན་དུས་གང་ལ་མེ་ལ་ཐུག་པ་བྱས་ན། མེ་གི་ལས་ཀ་དེ་བསྲེག་ཡོང་གི་རེད། དེ་དུས་གང་ལ་དེ་ནས་བསྲེག་པ་དེ་མེའི་ལས་ཀ་ཡིན་དུས་གང་ལ་དེ་ལ་སྤྲོ་ལངས་གི་མ་རེད་ཟེར། སུ་གང་དཔེ་དེ་ནང་བཞིན་གྱི་རེད། སེམས་ཅན་ཁོ་རང་གི་རང་བཞིན་འདྲ་བོ་དེ། དེ་རེད། ཁོ་སེམས་བཟང་པོ་མེད་པ། ལས་ཀ་དེ་གཞན་དག་ལ་གནོད་པ་བྱས་རྐྱང་རྐྱང་ཡིན་དུས་སྐབས་ལ་དེ་ནི། རང་གི། དེ་ནི་སེམས་ཅན་གཞན་གྱིས་རང་གནོད་པ་བྱས་སོང་ན་ང་རང་གིས་མ་བྱུང་བར་ཁོ་ལ་འབྲེལ་བ་བྱེད་དུ་མ་གཏོགས་ཁོ་ཁོ་རང་གི་ལས་ཀ་རང་བཞིན་ལས་ཀ་དེ་བྱས་པར་འདི་ལ་ཁྲོ་དགོས་གལ་མི་འདུག་བསམ་ནས་ཨ་ནི་བསམ་བློ་བཏང་དགོས་རེད་ཟེར་བ་རེད། སེམས་ཅན་མ་རུངས་པ་དེ་དག་ལ་ཁྲོ་བར་མི་རིགས་ཟེར་བ། དཔེར་ན་སྤྱོད་འཇུག་ལས། བསྲེག་པའི་རང་བཞིན་ནི་མེ་ཀུན་འདྲ་ཟེར་དཔེ་བཞག་འདུག་དང་པོ་དེ། མེ་ལྔས་ལ་ཁྱེར་མེ་དང་པོར་བཞག་དེ་ནི་བསྲེག་པའི་རང་བཞིན་ཀུན་འདྲ་ཟེར་འགྲེལ་བ་ཅན་ཡག་ས། མེ་ཟེར་ཡག་ཁྱེར་མེ་གིས་རང་གི་ལག་པ་དེ་མེའི་འཁྲིས་ལ་ཕྱིན་ནས་མེ་གིས་རང་གི་ལག་པ་བསྲེག་ཡོང་གི་ཡོད་པ་ཡིན་ན། བསྲེག་པའི་རང་བཞིན་དེ་མེ་ཁོ་རང་གི་ལས་ཀ་དེ་བྱས་པ་རེད། བྱས་པ་ཡིན་དུས་སྐབས་ལ་དཀོན་པ། དེ་ནི་དེ་ལ་ཁོང་ཁྲོ་བྱས་པ་བྱེད་དགོས་ཡས་ཀྱི་དོན་དག་འདྲ་བོ་གང་ཡང་ཡོད་མ་རེད་ཟེར་བ་རེད། དཔེ་དེ་དང་འདྲ་བར་དེ་ནི་སེམས་ཅན་གྱི་རང་བཞིན་འདྲ་བོ་དེ། དེ་ནི་སེམས་བཟང་པོ་མེད་མཁན་ནི་གཞན་ལ་གནོད་པ་བྱེད་མཁན་ཡིན་པ་ཡིན་དུས་དེའི་ཉེ་འགྲམ་དུ་འགྲོ་བ་ཡིན་ན། སེམས་ཅན་གྱི་གནོད་པ་བྱེད་རྒྱུ་རང་རེད་མ་གཏོགས་དེ་ནི་གནོད་པ་བྱེད་རྒྱུ་རང་རེད། བྱས་ཙང་ཁོ་ཁོ་རང་གི་ལས་ཀ་བྱས་པ་ཡིན་དུས་དེ་ལ་ཁོང་ཁྲོ་ཟ་དགོས་མེད་པ་དཔེ་དེ་དང་འདྲ་བ་ཡིན་ཟེར་བ་རེད། འདི་ལ་བསྲེག་པའི་རང་བཞིན་མེ་ཀུན་འདྲ་ཟེར་དུས། མེ་དང་པོར་བཞག་བསྲེག་པའི་རང་གཉིས་པ་ལ་བཞག་ཀུན་འདྲ་ཟེར་ཁྱེར་ན་ཡག་ས་རེད། ད་དང་པོ་དེར་རང་གི་ལག་པ་དེ་མེའི་ཉེ་འགྲམ་ལ་བཞག་བཞག་པ་ཡིན་ན། ཨ་ནི་མེ་ཁོ་གིས་ཚུར་བསྲེག་ཡོང་གི་རེད། དེ་བསྲེག་ཡོང་བ་དེ་ག་རེ་རེད་ཟེར་ན་བསྲེག་པའི་རང་བཞིན་དེ་མེ་ཁོ་རང་གི་ལས་ཀ་གང་ཡིན་པ་དེ་ཁོས་བྱས་པ་རེད། བྱས་འགྲོ་དུས་སྐབས་ལ་དཀོན་པ། མེ་གིས་ངའི་ལག་པ་བསྲེགས་སོང་ཟེར། མེ་དེ་ལ་ཁོང་ཁྲོ་བྱས་པ་ཡིན་ན། ཁོང་ཁྲོ་བྱེད་པའི་དོན་དག་གང་ཡང་ཡོད་མ་རེད། ཁོང་ཁྲོ་བྱེད་མཁན་སྐོར་ལྐུགས་པ་རེད་དེ་རེད། དཔེ་དེ་དང་འདྲ་བར་ སེམས་ཅན་གྱི་རང་བཞིན་ཁོ་རང་སེམས་བཟང་པོ་མེད་མཁན་ནི་གཞན་ལ་གནོད་པ་བྱེད་མཁན་ཅིག་རེད་དེ། དེ་འདྲ་ཡིན་དུས་དེ་འདྲའི་སེམས་ཅན་དང་མཉམ་དུ་རང་གིས་འབྲེལ་བ་བྱས་པ་ཡིན་ན། སེམས་ཅན་ཁོས་གནོད་པ་བྱེད་ཀྱི་རེད། གནོད་པ་བྱས་སོང་ན་ཁོ་རང་གི་རང་བཞིན་གྱི་ལས་ཀ་དེ་བྱས་པ་རེད། དེ་ལ་ཁོང་ཁྲོ་བྱེད་དགོས་ཡ་མེད་པ་དཔེ་དེ་དང་འདྲ་བ་ཡིན་ནོ། ཞེས་གསུངས་སོ། ད་འདི་ནང་བཞིན་གྱི་དཔེ་གཞན་དག་དཔེར་ན་ཆུ་ལ་སྦྱར་རྒྱུ་རེད། ས་ལ་སྦྱར་རྒྱུ་རེད། རླུང་ལ་སྦྱར་རྒྱུ་རེད། ནམ་མཁའ་ལ་སྦྱར་རྒྱུ་རེད་དེ། བྱས་ཙང་དེ་ང་ཚོ་འགྲེལ་པ་རྒྱབ་དུས། མེའི་རང་བཞིན་ཚ། དེ་བཞིན་དུ་ཆུ་རླན། ས་སྲ། རླུང་གཡོ། ནམ་མཁའ་སྟོང་། དེ་ནི་ལྟར་དུ་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན། སེམས་ཅན་གྱི་རང་བཞིན་མི་སྲུན་པ་ཡིན་པས་དེ་ལ་ཁྲོ་བར་མི་རིགས་སུ་འགྲོ་ན་སྟབས་བདེ་ས་རེད། མ་གཏོགས་དེ་ཡང་ན་དཔེ་དེ་ཡར་ཡར་སྦྱར་མར་མར་སྦྱར་ན་ཡང་འགྲིག་གི་ཡོད་རེད། མཉམ་དུ་འགྲོ་ན་ཡང་འགྲིག་སྤྱོད་འཇུག་ལས། བསྲེག་པའི་རང་བཞིན་མེད་པ་ཞེས་བྱ་བ་དང་། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ག་ལ་ལང་། ཁྲོ་བས་དགྲ་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་བཅོམ་དང་འདྲ་ཟེར་དུས། སེམས་ཅན་མི་སྲུན་ནམ་མཁའ་བཞིན་ཏེ། སེམས་ཅན་སེམས་ཡག་པོ་མེད་མཁན། ཁོ་རང་གི་ནམ་རྒྱུན་གྱི་ལས་ཀ་གཞན་ལ་གནོད་པ་རྐྱང་རྐྱང་བྱེད་མཁན་རེད་དེ་ཡོད་རེད། དེ་འདྲའི་སེམས་ཅན་དེ་གྲངས་ཀ་བརྒྱབ་ན་བརྒྱབ་ཐུབ་པའི་སྐོར་ཡོད་མ་རེད། ནམ་མཁའ་ནང་བཞིན་མཐའ་མེད་པ་གྲངས་མེད་པ་གྲངས་བརྩི་རུ་མེད་པ་ཅིག་རེད་ཟེར་བ་རེད། བྱས་ཙང་ནམ་མཁའ་ནང་བཞིན་རེད། ནམ་མཁའ་ལ་མཐའ་མེད་པ་རེད། དེ་ནས་ནམ་མཁའི་མཐའ་འདི་ཙམ་ཅིག་འདུག་ཟེར་ན་བརྩི་ཐུབ་པའི་སྐོར་ཡོད་མ་རེད། དཔེ་དེ་ནང་བཞིན་དེ་ནས་སེམས་ཅན་དེ་ནས་མི་སྲུན་པ་སེམས་ཅན་སེམས་ཡག་པོ་མེད་མཁན། ལས་ཀ་གཞན་ལ་གནོད་པ་བྱས་རྐྱང་རྐྱང་ཡིན་མཁན་སེམས་ཅན་དེ་རྣམས་ཀྱང་གྲངས་ནམ་མཁའ་ནང་བཞིན་ཚད་དང་མཐའ་གང་མེད་པ་བཞིན་དུ་ཟེར་བ་རེད། དེ་ནང་བཞིན་རེད་ཟེར་བ་རེད། དེ་ཡིན་དུས་ག་ལ་དེ་དག་གཞོམ་གྱིས་ག་ལ་ལང་སྟེ། དེ་ཡིན་དུས་རང་ལ་གནོད་པ་བྱེད་མཁན་གྱི་སེམས་ཅན་དེ་ཚོ་དེ་ནི་རང་གིས་ཕར་དམག་བརྒྱབ་པ་ལ་སོགས་པ་བྱས་པའི་སྒོ་ནས་ཁ་གཏད་བཅག་ནས་དགྲ་མེད་པར་བཟོ་གི་ཐབས་ཤེས་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར། དགྲ་ཐམས་ཅད་ལ་ཁ་གཏད་ག་འདྲ་བཅག་དགོས་རེད་ཟེར། ཁྲོ་བའི་དགྲ་དེ་གཅིག་བཅོམ་ན་སྟེ། དེ་ནས་དགྲ་དང་འདྲ་བའི་ཁོང་ཁྲོ་འདི་གཅིག་པུ་རང་གིས་མེད་པར་བཟོ་བ་རང་གིས་བཅོམ་ཐུབ་པ་ཡིན་ན། དེ་ནས་ཕྱི་རོལ་གྱི་དགྲ་ཐམས་ཅད་བཅོམ་དང་འདྲ། ཕྱི་རོལ་གྱི་དགྲ་ཐམས་ཅད་མེད་པར་བཟོ་བ་དང་འདྲ་བ་རེད་དེ་བ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། སེམས་རང་ལ་གནོད་པ་བྱེད་མཁན་ད་ལྟ་ཁོང་ཁྲོ་ཁོའི་ལས་ཀ་དེ་འདི་རེད་བ། ཁོང་ཁྲོ་གི་ལས་ཀ་དེ་ཁ་གཏད་བཅག་དགོས་བསམ་གྱི་ཡོད་རེད། དང་པོ་ང་ཚོ་དེ་ནས་གཞན་གྱིས་གནོད་པ་བྱས་པ་ལ་སེམས་ཁོང་ནས་འཁྲུག་པའོ་ཟེར་འདུག་བ། ཁོང་ཁྲོའི་ལས་ཀ་འདི་རེད། གཞན་གྱིས་རང་ལ་དེ་ནས་གནོད་པ་བྱས་ཡོང་དུས་ག་ལ་ཕར་ཡང་གནོད་པ་བྱེད་དགོས་སྙམ་དུ་བསམ་གྱི་ཡོད་རེད། ཁོ་ཁོང་ཁྲོའི་ལས་ཀ་རེད་བ། ད་ཡིན་དུས་ག་ལ་དེ་ནས་སེམས་ཅན་མི་སྲུན་པ་དེ་ཚོ་རང་ལ་གནོད་པ་བྱེད་དུས་ག་ལ་སེམས་ཅན་མི་སྲུན་པ་ནམ་མཁའ་ནང་བཞིན་རེད་འདུག་རེད། ནམ་མཁའ་ནང་བཞིན་ཡིན་དུས་ག་ལ་ཁ་གཏད་བཅག་ཐུབ་པའི་ཁོར་ཡོད་མ་རེད། ཚེ་གིས་འདང་གི་མ་རེད་ལ། ནུས་པས་འདང་གི་མ་རེད། སྟོབས་ཀྱིས་འདང་གི་མ་རེད། དུས་ཚོད་ཀྱིས་འདང་གི་མ་རེད་ཟེར་བ་རེད། དེ་རེད་བ། དེ་རེད། བྱས་ཙང་དེ་ཁོང་ཁྲོ་གི་བསམ་དང་བསམ་གི་ཡོད་རེད་བ། ངས་ཁ་གཏད་བཅག་དགོས་བསམ་གི་རེད། ང་ཚོ་ཁོང་ཁྲོའི་མཚན་ཉིད་བཤད་དུས་གཞན་གྱིས་གནོད་པ་བྱས་པ་ལ་སེམས་ཁོང་ནས་འཁྲུག་པ་ཟེར་གི་འདུག་གཞན་གྱིས་རང་ལ་གནོད་པ་བྱས་སོང་ན་ངས་ཡང་ཁོ་ཕར་ལ་གནོད་པ་བྱེད་དགོས་བསམ་གི་ཡོད་རེད། དེ་ནས་དགྲ་ལ་ཁ་གཏད་བཅག་དགོས་བསམ་གི་ཡོད་རེད་དེ། ཡིན་ནའི་དགྲ་ནམ་མཁའ་ནང་བཞིན་གྲངས་བསམ་གྱིས་མི་ཁྱབ་པ་ཡོད་དུས་ཁ་གཏད་བཅག་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། ད་དགྲ་ཡོད་ཚད་ཐམས་ཅད་ཁ་གཏད་བཅག་དགོས་ན་ཐབས་ཤེས་གཅིག་རང་ཅིག་ཡོད་རེད། ཁོང་ཁྲོ་མེད་པ་ཁོ་རང་མེད་པ་བཟོས་དེ་རེད་ཟེར། བྱས་ཙང་སེམས་ཅན་མི་སྲུན་ནམ་མཁའ་བཞིན། སེམས་ཅན་མི་སྲུན་ནམ་མཁའ་བཞིན་ཏེ། སེམས་ཅན་མི་སྲུན་པ་ཟེར་ན་སེམས་ཡག་པོ་མེད་མཁན། ལས་ཀ་ག་དུས་ཡིན་ན་ཡང་དེ་ནས་གཞན་ལ་གནོད་པ། དེ་ནས་བར་ཆད་ཚང་བའི་རྐྱང་རྐྱང་ཡིན་མཁན་རེད་དེ་བ་རེད། དེ་འདྲའི་གི་སེམས་ཅན་དེ་ཚོ་ནི་ནམ་མཁའ་བཞིན་དུ་མཐའ་མེད་པ་རེད་དེ་བ་རེད། མཐའ་མེད་པར་བྱས་ཙང་དེ་དག་གཞོམ་གྱིས་ག་ལ་ལང་སྟེ། དེས་ན་ཕ་རོལ་གྱི་སེམས་ཅན་མ་རུངས་པ་དེ་དག་གཞོམ་གྱིས་ག་ལ་ལང་སྟེ། དམག་བརྒྱབ་པ་ལ་སོགས་པའི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ག་ཚོད་བྱས་པ་ཡིན་ན་ཡང་། ཨ་ནི་དགྲ་དེ་ཚོ་མི་སྲུན་པའི་དགྲ་དེ་ཚོ་མེད་པར་བཟོ་ཡས་ཀྱི་གོ་སྐབས་འདྲ་པོ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དགྲ་མེད་པར་བཟོ་བ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ཁྲོ་བའི་དགྲ་དེ་གཅིག་བཅོམ་ན་སྟེ། དགྲ་དང་འདྲ་བའི་ནང་གི་ཁོང་ཁྲོའི་སེམས་དེ་གཅིག་པོ་མེད་པར་བཟོ་ཐུབ་པ་ཡིན་ན། དགྲ་དེ་ཐམས་ཅད་བཅོམ་དང་ནི་ཕྱི་རོལ་གྱི་དགྲ་ཐམས་ཅད་མེད་པར་བཟོ་བ་དང་འདྲ་བ་རེད་དེ་བ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ། ཡང་བསམ་བློ་རྟོག་དཔྱོད་ཅིག་ལ་ཡང་ཁོས་ལབ་ནས། གལ་ཏེ་སེམས་ཅན་གྱི་རང་བཞིན་བཟང་ལ་སྐྱོན་གློ་བུར་བ་ཡིན་ནོ་ཟེར་ན། སེམས་ཅན་རང་བཞིན་ཟེར་ན་སེམས་ཅན་གྱི་གནས་ཚུལ་རེད། སེམས་ཅན་རང་བཞིན་ནི་སེམས་ཅན་ཟེར་མཁན་དེ་ཁོ་རང་གི་རང་བཞིན་ངོ་མ་འདྲ་བོ་དེ། དེ་ནས་ད་འདི་གོང་དུ་ང་ཚོ་འདིར་སེམས་ཅན་མི་སྲུན་ནམ་མཁའ་བཞིན་ལབ་ར། སེམས་ཅན་གྱི་རང་བཞིན་འདྲ་པོ་དེ། སེམས་ཅན་གྱི་རང་བཞིན་འདྲ་པོ་དེ་གཞན་ལ་གནོད་པ་བྱེད་མཁན་རེད་ལབ་རེད་བ། སེམས་ཅན་དེ་རང་བཞིན་གྱིས་མི་སྲུན་པ་རེད་ལབ་རེད་བ། འདི་ལ་ཁོ་གིས་ལྡོག་ཕྱོགས་བསམ་བློ་བཏང་ནས་དེ་ནས་དོགས་སློང་འདྲ་པོ་བྱེད་པ་རེད། གལ་ཏེ་ཁྱེད་རང་གི་སེམས་ཅན་གྱི་རང་བཞིན་ཟེར་དུས། གལ་ཏེ་ཁྱེད་རང་གི་གོང་དུ་སེམས་ཅན་གྱི་རང་བཞིན་ནི་མི་སྲུན་པ་རེད་ཟེར་ཁྱོད་བློ་འགྲོ་གི་མི་འདུག་སེམས་ཅན་གྱི་རང་བཞིན་ནི་སེམས་ཅན་གྱི་རང་བཞིན་འདྲ་པོ་དེ་བཟང་པོ། སེམས་བཟང་པོ་ཡིན་པ་སྐྱོན་མེད་མཁན་ཅིག་ཡིན། དེ་ནས་སྐྱོན་འདི་ཟེར་མཁན་དེ་ནས་ཆགས་སྡང་ལ་སོགས་པའི་ཉོན་མོངས་དེ་ཚོ་གློ་བུར་གློ་བུར་དུ་བྱུང་བ་ཅིག་རེད་ཟེར་ནས་ལབ་བྱུང་ན་ཟེར་བ་རེད། བྱས་ཙང་ང་ཚོ་ཁས་ལེན་ཐུབ་ས་མ་རེད་ཟེར་ལབ་ན་ཟེར་བ་རེད། འདི་རྩ་བ་ཡོང་ས་འདི་རེད། གོང་དུ་སེམས་ཅན་མི་སྲུན་ནམ་མཁའ་བཞིན་ཟེར་དུས་སེམས་ཅན་རང་བཞིན་དེ་མི་སྲུན་པ་རེད་ལབ་ར། མི་སྲུན་པ། འདི་ལ་ཁོས་ཀྱིས་དོགས་སློང་བྱས་པ་རེད། སེམས་ཅན་གྱི་རང་བཞིན་དེ་མི་སྲུན་པ་མ་རེད། སེམས་ཅན་རང་བཞིན་དེ་ནི་བཟང་པོ་ཡག་པོ་སྐྱོན་མེད་པ་ཡིན་མཁན་ཞིག་རེད། སྐྱོན་གློ་བུར་དུ་བྱུང་བ་དཔེར་ན་དེ་ནི་ཆགས་སྡང་ལ་སོགས་པ་དེ་ཚོ་གློ་བུར་གློ་བུར་དུ་བྱུང་བ་རེད། གློ་བུར་གློ་བུར་དུ་བྱུང་བ་ཡིན་དུས་སྐབས་གློ་བུར་དུ་གློ་བུར་དུ་བྱུང་བ་རེད། བྱས་ཙང་མི་སྲུན་པ་རེད་ཟེར་ཏེ་འགྲིག་མི་འདུག་ཟེར་བ་ཡིན་ན། དེ་ལ་ཡང་འདི་རེད། འོ་དེ་འགྲིག་གི་འདུག་ཁྱད་པར་ཡོད་མ་རེད། དེ་ལྟར་ན་ཡང་དེ་ལྟར་ན་ཡང་སྟེ་རྒྱུ་མཚན་དེའི་སྒོ་ནས་ཀྱང་སེམས་ཅན་ལ་ཁྲོ་བར་མི་རིགས། དེ་ལྟར་ཡིན་ནའང་ཟེར་དུས། ཁྱོད་རང་གིས་བཤད་རྒྱུ་རྒྱུ་མཚན་དེའི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཡང་རང་ལ་གནོད་པ་བྱེད་པའི་སྐབས་སུ་གནོད་པ་བྱེད་མཁན་སེམས་ཅན་ཁྲོ་བར་མི་རིགས། ཁོང་ཁྲོ་བྱེད་རིགས་ཀྱི་མ་རེད་ཟེར་བ་རེད། ད་འདི་ལ་སྤྱོད་འཇུག་གི་དཔེ་ལུང་གཅིག་དྲངས་ཀྱི་འདུག་མཁའ་ལ་དུད་འཐུལ་བཀོན་པ་བཞིན་ཟེར་དེ་རེད། མཁའ་ལ་དུད་འཐུལ་བཀོན་པ་བཞིན་ཏེ་ཟེར། དཔེར་ན། དེ་རེད། དེ་ནམ་མཁའ་དང་སེམས་ཅན་གྱི་རང་བཞིན་གཉིས་དེ་དཔེ་སྦྱར་བ་རེད། དུ་བ་དང་སྐྱོན་གློ་བུར་གཉིས་དེ་དཔེ་སྦྱར་བ་རེད། ད་དེ་རེད་བ། མཁའ་ལ་ཟེར་དཔེར་ན། མཁའ་ལ་དུད་འཐུལ་ཟེར་ན་ནམ་མཁའ་ལ་དུ་བ་སླེབས་བྱུང་ན་ཟེར། ནམ་མཁའ་ལ་དུ་བ་འཐུལ། དུད་པ་ཟེར་ན་དུ་བ་རེད་བ། ནམ་མཁའ་ལ་དུད་པ་འཐུལ། དུ་བ་འཐུལ་ཡོང་དུས་སྐབས་ལ། དུ་བ་གིས་མ་སྐྱིད་པ་བཟོས་སོང་བསམ་ནས། བཀོན་པ་སང་ནམ་མཁའ་ལ་དེ་ནས་ཁོང་ཁྲོ་བྱེད་དགོས་ཀྱི་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ནམ་མཁའ་ཁོ་རང་གི་རང་བཞིན་དེ་དུ་བ་མེད་པ་རེད་དེ་བ་རེད། དུ་བ་ཁོ་རང་གློ་བུར་དུ་བྱུང་བ་ཅིག་རེད་དེ་བ་རེད། དཔེ་དེ་བཞིན་དུ་སེམས་ཅན་གྱི་རང་བཞིན་འདྲ་པོ་དེ། སེམས་ཅན་གཅིག་གིས་རང་ལ་གནོད་པ་བྱེད་པའི་སྐབས་སུ་སེམས་ཅན་རང་བཞིན་འདྲ་པོ་དེ་སྐྱོན་ཡོད་མ་རེད། སྐྱོན་དེ་ཚོ་ཚང་མ་གློ་བུར་གློ་བུར་དུ་བྱུང་བ་ཡིན་སྙམ་དུ་བསམ་བློ་བཏང་དགོས་ཀྱི་རེད་ཟེར་བ་རེད། ད་འདི་རེད་བ། དེ་ལྟར་ན་ཡང་ཟེར་དུས་དེ་ལྟར་ན་ཡང་ཟེར་ན་ཁྱོད་རང་གི་ལབ་པའི་རྒྱུ་མཚན་དེའི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཡང་མི་གཞན་དག་ཅིག་གིས་རང་ལ་གནོད་པ་བྱེད་པའི་སྐབས་སུ་ཁྲོ་བར་མི་རིགས། ཁོང་ཁྲོ་བྱེད་རིགས་མ་རེད་ཟེར་བ་རེད། དཔེར་ན་འདི་རེད། དཔེར་ན་ནམ་མཁའ་ལ་དུད་པ་འཐུལ་བ། ནམ་མཁའ་ལ་དུ་བ་འཐུལ་ཡོང་དུས་སྐབས་ལ་དུ་བ་གིས་དེ་ནས་མ་སྐྱིད་པ་བཟོས་སོང་བསམ་ནས་ནམ་མཁའ་ལ་བཀོན་པ། ནམ་མཁའ་ལ་ཁོང་ཁྲོ་བྱེད་དགོས་ཀྱི་ཡོད་མ་རེད་ཟེར་བ། ག་རེ་ཟེར་ན་ནམ་མཁའ་ཁོ་རང་གི་རང་བཞིན་རེད། དུ་བ་མེད་པའི་རང་བཞིན་རེད། དུ་བ་ཟེར་མཁན་ད་ལྟ་གློ་བུར་དུ་གསར་དུ་བྱུང་བ་ཅིག་རེད་དེ་བ། དཔེ་དེ་བཞིན་དུ་སེམས་ཅན་གྱིས་རང་ལ་རྡུང་བ་དང་བརྡེག་པ་ལ་གནོད་པ་བྱས་བྱུང་ན། ཨ་ནི་ཁྱེད་རང་ལབ་པ་ནང་བཞིན་སེམས་ཅན་གྱི་རང་བཞིན་འདྲ་པོ་དེ་ལ་སྐྱོན་ཡོད་མ་རེད། སེམས་བཟང་པོ་རང་རེད་དེ་བ་རེད། ད་ལྟ་ཁོ་གི་ཆགས་སྡང་གི་རྐྱེན་བྱས་ནས་རང་ལ་རྡུང་བ་དང་བརྡེག་པ་ལ་སོགས་པའི་སྐྱོན་དེ་ཚོ་ནི་གློ་བུར་དུ་བྱུང་བ་ཡིན་སྙམ་དུ་བསམ་བློ་བཏང་ནས་ཨ་ནི་བཟོད་པ་སྒོམ་དགོས་རེད་ཞེས་གསུངས་པ་ལྟར་རོ། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི།